ད་གསུང་བྱོན་གཅིག་ལ་ལྷ་གང་ག་ཞལ་ནང་གཟིགས་རེད། མིག་གི་ནང་གི་ལྷ་དེ་ཚོ་དེ་ནང་ལོགས་ལ་ཡར་ལོག་བསྡད་དེ་བདེ་པོ་མི་འདུག་ཞལ་ཕྱི་གཟིགས་བྱས་ནས་ཏོག་ཙམ་བསྡད་འདུག་གསུངས་ཡོད་རེད། མིག་ནང་ལ་འདི་ཡོད་དང་། དེའི་སྐུ་དྲིན་གནས་པའི་ལྷ། དཔའ་བོ་གཅིག་དཔའ་མོ་གཅིག་ཡོད་ཡོང་གསུངས་ཡོད་གཅིག་གོ་ཆའི་ཁོ། གཤིན་རྗེ་མཆེ་བ་མི་གཅིག་ཉིས་རྩ་ཡོད་རེད། བྱས་ན་གཅིག་ཡར་སྦུག་དེ་གཅིག་མདོ་རྩི་དེ། བྱིན་པ་གཉིས་ཀྱིས་ངར་གདོང་ཁས་ཙང་ཡང་ཁ་ཡར་ལོག་བསྡད་དུས་ངར་གདོང་རྐང་གདོང་དེ་ལ་ཁས་དེ་ལ་བློ་ལ་མ་བདེ་ཅི་ཡོད་འདྲ། དེ་ལས་ཤེས་ཕ་ལོག་ཆེན་འདི་ཨ་གསུང་ཡ་རོ་དེ་འདྲ་གསུང་ཡོང་། འཁོར་ལོའི་རྩིབས་ཟེར་ཡ་དེ་ལ་འཁོར་ལོ་སྒོར་སྒོར་བྱས་རྩིབས་ནི་འདྲ་རེ་ཡོད་རེད་བ། རྩ་བ་ཕར་བྲེས་བྲེས་བྱས་ཚུར་རུ་རུ་བྱས་རྩིབས། འགའ་ཤས་ཀྱིས་འཁོར་ལོའི་མུ་ཁྱུད་དེ་གཏུགས་ནས་འདི་སྒང་ལ་ཡང་ཕ་བུ་འདྲ་བོ་རེ་མཇལ་བཅུག་མཁན་དེ་འདྲ་བྲིས་བཞག་ཡོད་རེད། བྱས་ཙང་དེ་མིན་གསུང་གི་ཡོད་རེད། འཁོར་ལོའི་མུ་ཁྱུད་དང་ལྟེ་བ་མང་པོ་རྩིབས་རྐྱང་རྐྱང་ཡིན་གསུངས། དེ་ཡིན་པའི་རྒྱུ་མཚན་དེ་རྣམ་བཤད་མདོ་རྒྱུད་ནང་ལ་འཁོར་ལོ་མ་ཚང་ཡང་རྩིབས་ཁོ་ན་ལ་ལྷ་བཀོད་པ་ཡིན་གསུངས་ཡོད་རེད། འོ་དེ་ཡ། དེ་མ་ཀོང་ཀོང་རེད། གཅིག་མ་ཀོང་ཀོང་བྱས་ནས། In the center, it is sort of hollow. There's a hollow part in the center of this spoke. རྩིབས་ཀོང་ཀོང་བྱས། རྩིབས་ཤུན་ཟེར་ཡ་དེ་ནང་ལོགས་ལ་ནང་ཤ་དམར་པོ་བཏང་ཡོད་རེད། Inside, it's red. རྩིབས་དེ་ཐུགས་ཀྱི་འཁོར་ལོའི་རྩིབས་བརྒྱད་དེ་ནག་པོ་བྱས། སྔོན་པོ། སྔོན་པོ་བྱས་ནས་ནག་པོ་བྱས། གསུང་གི་འཁོར་ལོའི་རྩིབས་བརྒྱད་དེ་དམར་པོ་བྱས། And for the deities of the speech wheel, it's red. སྐུ་ཡི་འཁོར་ལོ་རྩིབས་དཀར་པོ་ཡིན་པ། And for the body wheel, it's white. ད་ནི་འདྲའི་རབ་ཅིག་ཡོད་ས་ལ། ནང་ཤ་དེ་དང་ནང་ཤ་དམར་པོ་བྱས་ཕྱི་ལོགས་མ་གཏོགས་མ་གཡོག་ཤ་ཡོད་རེད། Of the spoke. ད་བཟོ་ལྟ་དེ་ནི་འདྲའི་རེད། The shape, the form is this one, exactly this one. པོ་བྱས། ཆེ་ཆུང་དེ་འདྲའི་རང་མ་རེད། ཏོག་ཙམ་ཞིག་རེད། The size is so far more smaller. It's very sort of very tiny little hollow spoke. རྣམ་བཤད་མདོ་རྒྱུད་ལས། འཁོར་ལོ་མ་ཚང་རྩིབས་ཁོ་ན་ལ་ལྷ་བསྒོམ་པ་ཡིན་གསུངས་པ་ཡིན་ཙང་རྩིབས་ཁོ་ན་ལ་བསྒོམ་པ་ཡིན་དུས་མུ་ཁྱུད་མི་དགོས་པས། བྱས་དེ་ནས་གསལ་གྱི་ཡོད་རེད། རྩིབས་ཁོ་རང་གི་མདོག་དེ་ལྷ་གི་མདོག་དང་མཚུངས་པ་རེད། ལྷ་ཡང་ཐུགས་ཀྱི་འཁོར་ལོའི་རྩིབས་བརྒྱད་ཀྱི་ལྷ་དེ་སྔོན་པོ་རེད། གསུང་གི་འཁོར་ལོའི་རྩིབས་ལྷ་དེ་དམར་པོ་རེད། སྐུ་ཡི་འཁོར་ལོའི་ལྷ་དཀར་པོ་རེད་བ། རྩིབས་ཡང་ད་ག་ནང་བཞིན་རེད། ད་འདི་ལ་གནས་24་དེ་ལ་གནས་གཉིས། གནས་དང་ཉེ་བའི་གནས་གཉིས་བྱས། ཞིང་དང་ཉེ་བའི་ཞིང་། མདུན་ཐོག་དང་ཉེ་བའི་མདུན་ཐོག་མཚན་ཐོག་དང་ཉེ་བའི་མཚན་ཐོག་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་ཡ་དང་སྣ་ཁ་10་ལ་བསྡུ་ཡ་དེ་ལ་རྒྱུ་མཚན་འདྲ་པོ་དེ་ཕྱི་ཡི་ཡུལ་ལ་བཤད་ན་མ་གཏོགས་གཞན་གང་ཡང་ཡོད་མ་རེད། ཕྱི་ཡི་ལུང་པ་དེ་ལ་གནས་ཟེར་ཡ་དེ་ཆུ་དང་། ས་དང་། འོ་དེ་འདྲ་ལ་བརྟེན་ནས་རྩྭ་དང་ཤིང་སྐྱེ་གི་རེད། ཉེ་བའི་གནས་ཟེར་ཡ་དེ་དེ་ལས་ཀྱང་པའི། ཁོ་དང་ཉེ་པོ་འདྲ་པོ་འདྲ་པོ་གི་མིང་བཏགས་ནས་གནས་དང་ཉེ་བའི་གནས་དེ་འདྲའི་ཙམ་བཏགས་པ་རེད། འདི་འདྲ་ཡིན་པ་ནང་བཞིན་གྱི་ལུས་རྩ་ཁམས་དང་ལུས་ལ་དགོངས་པའི་རྐྱེན་གྱིས་ཡོན་ཏན་སྐྱེ་ཡག་གི་གནས་ཡིན་པ་རེད། ད་གནས་ཕལ་ཆེར་ལོ་རྒྱ་གར་ཕལ་ཆེར་རྒྱ་གར་རེད། ད་གུ་གེ་ཡུལ་ལ་གཅིག་ཡོད་རེད། ཁ་ཤས་ཀྱི་མ་གསེར་གླིང་ལ་གཅིག་ཡོད་རེད། དེ་མ་གཏོགས་ཕལ་ཆེར་རྒྱ་གར་རང་ལ་ཡོད་གནས་དེ་ཚོ། གནས་དེ་འདིའི་བཀོད་ཡག་གི་འཁོར་ལོའི་གནས་དེ་ཚོ་ཕ་གི་གི་གནས་དེ་དངོས་གནས་དྲང་གནས་ཁོ་ར་ཡིན་བསམ་པ་བའི་ང་རྒྱལ་ཤུགས་ཆེན་བྱེད་དགོས། དེ་བྱེད་དགོས་རེད་ཙང་འདི་ལ་བའི་གཞན་དང་མི་འདྲ་བའི་བྱིན་རླབས་ཆེན་པོ་ཡོད་ཟེར་བ་རེད། So when you རྫོགས་རིམ་གྱི་གནས་ཆེན་པོ་ཡོད་ཟེར་བ་རེད། དཔེར་ན་མིག་གཉིས་ལ་དཔའ་བོ་གཅིག་ཁག་གཉིས་བཀོད་དགོས་རེད་བ། མིག་གཉིས་ལ། མིག་ཁོ་རང་གི་རྩིབས་དེ་དེ་ཝ་ཀུ་ཊི་རེད་བ། དེ་ཝ་ཀུ་ཊི་ལྷ་ཡི་ཞིང་རེད། དེའི་ལུང་པ་དེ་རྒྱ་གར་ཤར་ངོས་ལ་ཡོད་རེད། མཇལ་འགྲོ་ས་ཡོད་རེད། དེ་ཝ་ཀུ་ཊི་དེ་དངོས་ཡིན་བསམ་པ་བྱས། དེ་ནང་ལོགས་ཀྱི་དཔའ་བོ་དང་དཔའ་མོ་བཀོད་ཡོང་དུས་དཔའ་བོ་དེ་དང་དཔའ་མོ་དེ་དེ་ཝ་ཀུ་ཊི། ག་རེ་རེད། རྡོ་རྗེ་གུར་དང་། ཤིང་དྲིལ་མོ་མ་རེད། རྡོ་རྗེ་འོད་དང་ལང་ཀའི་དབང་ཕྱུག་མ་རེད། རྡོ་རྗེ་འོད་དང་ལང་ཀའི་དབང་ཕྱུག་མ་གཉིས་པོ་དེ་སྐྱེས་ས་རྩྭ་དེ་ཁོ་རང་ཐུགས་ཀྱི་ལྷ་ཡིན་ཙང་སྐྱེས་ས་རྩྭ་ཆུ་ཕ་བུ་གཅིག་གི་འདི་འཇག་མ་རྩེ་གཅིག་ལས་ཁམས་ཀྱི་གང་དེ་རྩྭ་ཁོ་རང་ཡང་སྔོན་པོ་དགོས་རེད། རྩྭ་དེ་བས་སོ་སོའི་ནི་མིག་ནང་གི་རྩྭ་དེ་ལས་རང་འདྲ་གཉིས་པ་ཅིག་ཚུར་ཆད་དེ་གཅིག་ལ་བཙུགས་བཞག་དེ་གཅིག་སླེབས་ཡོང་ནས་རྩྭ་དེ་ཡང་སྔོན་པོ་ནང་ལོགས་ཁམས་གང་དེ་གི། དེ་ཡོངས་སུ་གྱུར་པ་ལས་ལྷ་དཔའ་བོ་དཔའ་མོ། ད་ཞལ་ཡར་གཟིགས་ཀྱི་ནི་ཚུར་གཟིགས་ཀྱི་ནི་ནང་ལོགས་དེ་དེ་བྱས། ད་ཕྱི་ལོགས་དེ་ལ་མིག་གཉིས་ལ་ཨ་ལི་དེ་གསུངས་འདུག་ད་དེའི་ཕྱི་ལོགས་དེ་ད་དུས་སྒོ་མཚམས་མ་བརྒྱད་ཀྱི་ནང་ནས་འདི་ཡོད་རེད། གཤིན་རྗེ་མཆེ་བ་མ་ཡོད་རེད། གཤིན་རྗེ་མཆེ་བ་མ་རེ་རེ་ད་ཡབ་ཡོད་མ་རེད། ཡུམ་རྐྱང་རེད། འཁོར་ལོ་རྩིབས་ཡོད་མ་རེད། ད་ལྷ་གཉིས་བྱས། རྒྱབ་མདུན་བྱས། དེའི་ཕྱི་ལོགས་དེ་ལ་གོ་ཆ་བཀོད་དགོས་རེད། མིག་གཉིས་ལ་གོ་ཆ་འདི་འཛོམས་ཡོང་བ་རེད། ག་རེ་ཟེར་དགོས་རེད། ཨོ། ད་ཁ་ཐུག་ལབ་དུས་དྲན་གྱི་མི་འདུག་གོ་ཆའི་ལྷ་དེ་ལ། ཕྲག་པ་གཉིས་ཧི་མ་ལ་ཡ་འདི་རུ་བ་ཧེ་རུ་ཀ་བྱས། མིག་གཉིས་སུ། རྡོ་རྗེ་ཉི་མ་ཟེར་འགྲོ་ཡིན། རྡོ་རྗེ་ཉི་མ་རེད། རྡོ་རྗེ་ཉི་མ་དམར་སེར་བྱས། ད་མིག་ནང་གི་ཡི་གེ་སྦུག་ལ། དཔའ་བོ་20། དཔའ་བོ་20། དཔའ་བོ་དཔའ་མོ་ཟུང་འབྲེལ་དེ་དེ། འཁོར་ལོའི་རྩིབས་ནང་། དེའི་མདུན་དེ་ལ་སྒོ་མཚམས་མ་བརྒྱད་ཀྱི་ནང་ནས། འདི་རུ་བ། སྒོ་མཚམས་མ་བརྒྱད་ཀྱི་ནང་ནས་གཤིན་རྗེ་མཆེ་བ་མ་དེ་བྱས། དེའི་མདུན་ལ་གོ་ཆ་ལྷ། ཡབ་ཀྱི་གོ་ཆ་དྲུག་གི་ནང་ནས་ཤ་པགས་ཀྱི་མཚམས་དེ་ལ་གོ་ཆ་དེ་ལ། འོ་འདི་རེད། རྡོ་རྗེ་ཉི་མ་དམར་སེར་དེ་བྱས། ད་ནི་འདྲའི་ལྷ་ཁ་ཤས་སུ་མང་པོ་འཛོམས་ཡོང་ན་ཨ་ན་ད་དེ་བྱས་ནས་བཀོད་དགོས་ཀྱི་ཡོད་རེད། ད་ཨ་ལི། དེ་དོགས་གཅོད་རེད། ད་ཁ་སང་ཁ་ཉིན་གསལ་པོ་རང་བྱུང་ཡོད་མ་རེད། ད་རིང་འདི་དྲན་སོང་ངས་དེ། ཡང་འཁོར་ལོའི་རྩིབས་དེ་ག་འདྲ་རེ་བྱེད་དགོས་འདྲ་བ་བསམ། ད་མཆོད་པ་ལ། རི་མོ་16་དེ་ལ། འོ་རེད། རི་མོ་16་ད་དུས་ལ་བཤད་རྒྱུ་རག་འགྲོ། ད་རེས་རི་མོ། ཉེར་སྤྱོད་འདོད་ཡོན། རི་མོ་དྲུག་ཨ་ནི། དེ་འདྲའི་རི་མོ་གཅིག་གིས་འགྲིག་པ་བྱས། ལྷ་དང་པོ་བསྐྱེད་པའི་གོ་དུས། ཕྱི་ཡི་ཡུལ་24་ལ་སོགས་པ་གཅིག་བྱས། ད་ག་ནང་བཞིན་ཆོས་ཐམས་ཅད་སྟོང་པར་སྦྱངས་ནས་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དང་དབྱེར་མེད་དུ་གཅིག་བྱས། ད་ལྟ་སྤྱན་དྲངས་པའི་སྐབས་དུས་ཕྱོགས་བཅུའི་ཞིང་རབ་འབྱམས་ནས་ལྷ་ཐམས་ཅད་སྤྱན་གྱིས་དྲངས་ཡོང་དུས། ལས་སྐྱབས་གསུམ་ཚང་མ་འདུས་པའི་རང་འཁོར་ལོ་སྡོམ་པ་དེ་ཨ་ལ་ལ་དེ། སྔགས་གསུང་གི་ང་རྒྱལ་བྱེད་དུས། ཡུ་ག་ཤུ་དུ་སརྦ་དྷརྨ་ཡུ་ག་ཤུ་རྣལ་འབྱོར་ཐམས་ཅད་འདུས་པའི་བདག་ཉིད། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད། དཔའ་བོ་དང་རྣལ་འབྱོར་མ་ཚོའི་སྐུ་གསུང་ཐུགས་ཀྱི་བདག་ཉིད། ཆོས་ཐམས་ཅད་ཀྱི་རྡོ་རྗེ་གསུམ་གྱི་རང་བཞིན། སྟོང་པ་ཉིད་དང་བདེ་བ་ཆེན་པོ་དབྱེར་མེད་དེ་ཆོས་ཐམས་ཅད་ཐུགས་ལ་ཡོད་རེད། བྱས་ཙང་ཆོས་ཐམས་ཅད་བརྟན་གཡོ་གི་ཆོས་ཐམས་ཅད་འདུས་པའི་བདག་ཉིད་དེ་ང་རྒྱལ་ཤུགས་ཅན་བྱས་པ་ཡིན་ཙང་བདེ་མཆོག་དེ་གཞན་དང་མི་འདྲ་བ་འཁོར་ལོ་སྡོམ་པ་ཞེས་པའི་སྡོམ་ལུགས་དེ། པའི་གཞན་དང་མ་འདྲ་བ་ཡིན་ཙང་རང་འཁོར་ལོ་སྡོམ་པ་བསམ་བློ་གཏོང་དུས་ཕྱག་མཆོད་པ་འདྲ་བྱས་རང་ལ་མཆོད་པ་ཕུལ་ནས་བསོད་ནམས་རྒྱ་ཆེན་པོ་གསོག་དགོས་ཡ་འདྲ་བོ་གཞན་དང་མི་འདྲ་བ་ཅིག་ཡིན་གསུངས་ནས་འདི་པའི་སྦས་དོན་ཀུན་གསལ་ལས་ཡང་ཡང་འདྲ་བོ་གསུངས་ཡོད་རེད། ཁ་སང་ཞུ་རྒྱུ་ཞུ་བ་ཡིན། ད་ཆད་བསྡད་འདུག་ལྟ་གི་ཡོད་ངས། ཨོཾ་ཨཱཿཧཱུྃ་བརྗོད་དུས་དུས་གསུམ་ཕྱོགས་བཅུའི་དཔའ་བོ་མཁའ་འགྲོ་ཐམས་ཅད་ཀྱི་རྡོ་རྗེ་གསུམ་གྱི་རང་བཞིན་དེ་ངའོ་སྙམ་པ་ཤུགས་དྲག་བྱ་ཟེར་ཁ་སང་དེ་འདྲ་བྱ། སྔགས་གཉིས་པ་དཔའ་བོ་དང་རྣལ་འབྱོར་མ་མཐའ་ཡས་སྐུ་གསུང་ཐུགས་རྡོ་རྗེ་རང་བཞིན་དེ་བདག་ཉིད་དེ་ངའོ་དེ་འགྲིག་གི་འདུག་དེ། ད་སྔགས་གསུམ་པ་དེར་ཆོས་ཐམས་ཅད་འགྲུབ་དགོས་ཡ་འདོད་འགྱུར་ས། འོག་མིན་དང་ཡུལ་20་ན་བཞུགས་པའི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་བྱས། མ་བྱིན་མཛད་ལུགས་དེ་བྱས། སྐུ་ཡི་རྣམ་པ་ཅན་གྱི་ཧེ་རུ་ཀའི་ང་རྒྱལ་འཛིན་པ་དང་། ཧེ་རུ་ཀའི་ངོ་བོ་མོས་པ་དང་ལྷན་སྐྱེས་ཀྱི་བདེ་ཆེན་གྱི་ངོ་བོ་མོས་པ་གཉིས་ཀ་ཤེས་དགོས་གསུངས་ཙང་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་དེ་སྟོང་པ་ཉིད་དང་དབྱེར་མེད་ཞུ་ཡག་གི་བདེ་སྟོང་གི་ཡེ་ཤེས་དེ་སྟོང་པ་ཉིད་ཆོས་ཐམས་ཅད་ཀྱི་སྟེང་དུ་ཡོད་རེད། བྱས་ཙང་དེ་ལ་ང་རྒྱལ་བཟུང་ཡོང་དུས་ཆོས་ཐམས་ཅད་འཁོར་ལོ་སྡོམ་པ་ལ་འདུས་ཏེ་ཡོད་རེད། བྱས་ཙང་འདི་གསུངས་འདུག་གོང་དེ་ཁ་སང་ཞུ་རྒྱུ་ཞུ་བ་ཡིན་པ། བས་འཁོར་ལོ་སྡོམ་པ་ལ་མཆོད་པ་ཕུལ་ནས་བསང་དང་གཏོར་མ་དང་ངན་སློང་སྦྱིན་པ་དཀོན་མཆོག་ལ་མཆོད་པ་གང་ག་འགྲིག་པ་རེད་ཟེར་དགོས་ཡ་གནད་དེ་དེ་རེད། ཤེས་དགོས་ས་དེ་ཡང་ལྷན་སྐྱེས་ཀྱི་བདེ་ཆེན་ཧེ་རུ་ཀ་ཡི་གཟུགས་ཀྱི་སྐུར་ཤར་བ་ལ་མོས་པ་དྲག་པོ་བསྐྱེད་དགོས་བསྐྱེད་དོ་ཞེས་གསུངས་པའི་རྒྱུད་སྡེ་བཞིའི་ལྷ་ཚོགས་གང་ཡོད། འོ་ད་དེ་རེད། སྒྲུབ་ཐབས་བརྒྱ་རྩ་རིན་འབྱུང་བརྒྱ་རྩ་སྣང་ཐང་བརྒྱ་རྩ་མི་ཏྲ་རྡོར་ཕྲེང་ཟུར་ཁ་སོགས་ཡི་དམ་ཡོད་དོ་ཅོག་འདི་རེད་སྐད་ཅིག་མི་འཕངས། ཆོས་ཀྱི་བདེ་ཆེན་ཞི་བ་ཐ་སྙད་དཔའ་བོ་དང་སྐུ་གསུང་ཐུགས། ཤེས་བྱའི་འཁོར་ལོ་ཐམས་ཅད་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ངོ་བོ་གཅིག་ཏུ་བསྡོམས་པར་བྱས་པས་སྔ་མ་ལས་ཀྱང་འདི་རྒྱ་ཆེ། ད་འཁོར་ལོ་སྡོམ་པའི་མཚན་དོན་དེ། ཤེས་བྱའི་འཁོར་ལོ། ཤེས་བྱའི་འཁོར་ལོ་ཐམས་ཅད་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་ངོ་བོར་བསྡོམས་པ་ཡིན་ཙང་ད་ཆོས་ཐམས་ཅད་བསྡོམས་བཞག་པ་དེ་བསྟན་པས་འདི་རྒྱ་ཆེ་བ་ཡིན། ཤེས་བྱའི་འཁོར་ལོ་སྡོམ་ལུགས་དེ་ལ་ཆོས་ཅན་དང་ཆོས་ཉིད་གཉིས་ངོ་བོ་གཅིག་ཡིན་གསུངས་འདུག་ག་འདི། ཆོས་ཐམས་ཅད་ཀྱི་སྟེང་གི་ཆོས་ཉིད་དང་ཆོས་ཅན་གཉིས་ངོ་བོ་གཅིག་བྱས། ཆོས་ཉིད་བསྡོམས་པས་ཆོས་ཅན་བསྡོམས་པར་འགྲོ་བ་ཡིན་གསུངས། ཆོས་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་གཉིས་ངོ་བོ་གཅིག་བྱས། ད་སྡོམ་ལུགས་ཁ་སང་ཞུ་ཡ་ད་ག་རང་རེད་ཤག་དེ་རེད། ད་དེ་རིང་ཞུ་དགོས་ཡ་སུ་ཅང་མི་འདུག་གསར་དུ་ཞུ་དགོས་ཡ་མི་འདུག་སྦས་དོན་ཀུན་གསལ་ལས། དེ་ལྟར་ཕྱི་དང་གསང་བའི་མཆོད་པས་བདག་ཉིད་མཆོད་པ་དེ་ཡིས་ནི་བདག་ཉིད་སངས་རྒྱས་སུ་བསྐྱེད་པའི་ཆོས་ཏེ། སངས་རྒྱས་དང་སོགས་པས་བྱང་ཆུབ་སེམས་དཔའ་དང་མཆོག་དཔའ་བོ་རྣལ་འབྱོར་མ་ཀུན་དང་བརྟན་པ་དང་གཡོ་བ་སྣོད་མིན་ལ་སོགས་པ་ཐམས་ཅད་མཆོད་པར་འགྱུར་བ་ཡིན་པས་བདེ་བ་ཆེན་པོའི་བདག་ཉིད་ཧེ་རུ་ཀ་མོས་ནས་མཆོད་པའི་ཕྱིར་རོ་ཞེས་གསུངས། འོ་ད་སྦས་དོན་ཀུན་གསལ་གྱི་ལུང་དེ་དྲངས་ནས། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པས་རང་ཉིད་ལ་མཆོད་པ་བརྟན་གཡོ་ཐམས་ཅད་ལ་མཆོད་པའི་དོན་ལ་འགྲོ་ཡ་དེ་རིགས་པ་ཡི་གེ་རྟ་དབང་ཞུ་ཡ་དེ་རེད། ལུང་དེ་དྲངས་ཡོང་བ་རེད། གནད་འདི་རིག་ན་རང་ཉིད་བདེ་བ་ཆེན་པོའི་ཧེ་རུ་ཀ་གསལ་བས་སྣོད་བཅུད་ཐམས་ཅད་དེར་གསལ་བར་སོང་བས། རིགས་དྲུག་གི་སྒྲིབ་སྦྱོང་ཡང་འདི་ཡིས་གོ་ཆོད། ཁྲུས་གསོལ་ཡང་འདི་ཡིས་གོ་ཆོད། སྦྱང་ཆོག་ཡང་འདི་ཡིས་གོ་ཆོད། བྱད་འགྲོལ་ཡང་འདི་ཡིས་གོ་ཆོད། དུག་དབྱུང་ཡང་འདི་ཡིས་གོ་ཆོད། གནད་ཚང་། རང་གི་ཟས་གོས་སོགས་ལ་ལོངས་སྤྱད་པ་ཙམ་གྱིས་སྣོད་བཅུད་ཐམས་ཅད་ལ་མཆོད་པའི་ཕན་ཡོན་ཐོབ་པས། བླ་མ་ཐམས་ཅད་ཀྱི་རྣལ་འབྱོར། ཡི་དམ་ཐམས་ཅད་ཀྱི་སྒྲུབ་མཆོད། ཆོས་སྐྱོང་ཐམས་ཅད་ཀྱི་བསྐང་གསོ། ལྷ་གསོལ། ངན་སློང་ཐམས་ཅད་ལ་སྦྱིན་པ་སྟེར་བ། ལན་གཏོར་གཏོང་བ་སོགས་ཀྱི་གནད་འདུས་པས། ཚོགས་བསགས་བསམ་གྱིས་མི་ཁྱབ་པ་ལམ་འདི་ལ། འདིར་འདོམས་པ་སོགས་ཤིན་ཏུ་གནད་ཆེ་གསུངས་ཟེར་བ་ད་དོན་དག་དེ་རེད། དཔེ་ཆ་ནང་ཅི་མ་ཀློག་ན་རྣ་བ་འགྲོ་གི་མ་རེད་བསམ་ཡ་ཡི། ཁོས་ཚོད་ཚོད་བཤད་མེད་འགྲོ་བསམ་གི་རེད། ད་དབང་བསྐུར་རྗེས་ཟློས་དེ་ཁ་སང་ང་ཚོ་བུམ་དབང་དུ་ཞུས་ཡོད་རེད། ད་བུམ་པའི་དབང་བསྐུར་ཚར་དུས་གསང་དབང་དང་ཤེས་རབ་ཡེ་ཤེས་དབང་དང་ཚིག་དབང་ཞུ་གི་ཡིན་ན་དབང་བཞི་བསྐུར་གྱི་ཡིན་ཞུ་ན་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་ཞུ་གི་ཡིན་ན་ལཱུ་ཡི་པ་ནས་ཚུར་ལེན་དགོས་རེད། ལཱུ་ཡི་པའི་བདེ་མཆོག་དབང་བསྐུར་ནང་ལ་ཁ་སང་ནང་བཞིན་དབང་གི་ལྷ་ནང་བཞིན་བུམ་པའི་དབང་བསྐུར། མི་བསྐྱོད་པའི་དབུ་རྒྱན། དེ་ཚར་ནས་གསང་དབང་དང་བཅས་ཡོད་རེད། ད་ག་གི་འཇོག་རེད། ད་དེ་ཚང་མ་འཇོག་རེད། ཁ་ཚང་མ་འཇོག་རེད། ད་ལྟ་ནས་བཅུག་ཆ་དེ་མ་བཅུག་ནས་འགྲིག་གི་རེད། ཁ་སང་ཞུ་ཡག་ཚོ་འགྲིག་གི་འདུག་ད་ནས་ད་ཐོས་པ་ཅང་མི་འདུག་ད་ཕར་ཕྱིན་ས་ལམ་བཞེད་མཁན་ཡིན་ན་ཕ་རོལ་ཕྱིན་པ་10། ས་དང་པོ་སོགས་ནས་10་ལ་སྦྱར་ཡོད་རེད། དེ་སྦྱར་ཡོང་དུས་གནས་དང་ཉེ་བའི་གནས། མདོ་དང་ཉེ་བའི་མདོ་བ་ཟེར་ཡག་གི་སྒྲ་དོན་དེ་ཚོ་ཕར་ཕྱིན་10་ཐོག་ལ་བཤད་ཡོང་དུས་གོ་བདེ་པོ་ཡོད་རེད་དེ། ཨ་ལས་ཕར་ཕྱིན་10་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ་སོགས་ལ་སྦྱར་དགོས་རེད། ས་ལམ་གྱི་རྣམ་གཞག་མ་ཤེས་པ་དེ་ཤོད་ན་ཆོག་ས་གལ་མི་འདུག་ད་དེ་འདྲའི་ཅིག་ཡིན་མི་འདྲ། ཕལ་ཆེར་ད་སྔགས་མཆོད་དང་སྔགས་ཀྱི་བསྟོད་པ་རེད། སྔགས་ཀྱི་བསྟོད་པ་དང་མཆོད་བསྟོད་དེ་གི་བདེ་མཆོག་གི་ཐུན་མོང་མ་ཡིན་པ་རེད། དེ་ཡིན་ཙང་འདི་ཁ་ཐུག་ལ་བའི་དད་པ་ཡག་པོ་བྱས། བླ་མ་དང་ཡི་དམ་དབྱེར་མེད་པ་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་བླ་མ་ཡི་དམ་རང་གི་བའི་རྩ་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ་ལྷ་62་ཀྱི་སྐུར་ཤར་ནས་རྩ་ཁམས་ཀྱི་ནང་དུ་བཞུགས་བསྡད་པ་འདི་རང་ཡིན་བསམ་པ་དད་པ་ཆེན་པོ་བྱས་ནས་ནི་སྔགས་མར་འདོན་དགོས་ཀྱི་ཡོད་རེད། ད་རྒྱ་གར་ལུང་པ་ནས་གནས་24་ག་ཡོད་ག་མེད་བཤད་བསྡད་ཡ་དེ་ཁུངས་དེ། ང་ཚོས་འདི་གནས་ཡིག་འདྲ་པོ་དེ་འདྲ་ལ་བལྟས་པ་མ་རེད། བུ་སྟོན་རིན་པོ་ཆེ་གི་གསུང་འབུམ་ནང་ལ་བདེ་མཆོག་སྤྱི་དོན་ཅིག་ཡོད་རེད། དེ་ནང་ལ་གསུངས་ཡོད་རེད། ཁ་སང་ངས་ནི་བཤད་ཡིན་པ། ཐོག་མ་ཐོག་མ་ང་ཚོ་གནས་24་བཤད་ཡིན་པ། དེ་ག་ནང་བཞིན་དེ་ནང་ལྷ་ཚོ་ངོས་འཛིན་བྱེད་དུས་ང་རང་ཚོ་བསམ་བློ་གཏོང་ཡ་ལ་ལྷ་རེ་རེ་བཞིན་དུ་སྐྱབས་གསུམ་ཀུན་འདུས་ཡིན་པ་དེ་བསམ་བློ་གཏོང་དགོས་རེད། ཡིན་ན་ཡང་ངོ་བོ་ཕར་རང་རང་སོ་མིའི་དམིགས་བསལ་ཅན་དུ་བྱང་ཆུབ་སེམས་དཔའ་འདི་དང་འདི་རེད་ཟེར་ཡག་གི་ངོས་འཛིན་ཅིག་ཡོད་དགོས་རེད་བ། དཔེར་ན། རྡོ་རྗེ་འཇིགས་བྱེད་འཇམ་པའི་དབྱངས་རེད་ཟེར་ཡག་འདྲ་བོ། བདེ་མཆོག་སྤྱན་རས་གཟིགས་རེད་ཟེར་ཡག་འདྲ་བོ། གསང་བ་འདུས་པ་ཕྱག་ན་རྡོ་རྗེ་རེད་ཟེར་ཡག་འདྲ་བོ་བཤད་དགོས་རེད་བ། ད་སྤྱིར་བཏང་རིགས་གསུམ་མགོན་པོ་གཅིག་རེད། རེད་དེ་ཡིན་ན་ཁོ་ཚོ་རིགས་གསུམ་སོ་སོ་མིང་གཅིག་བཏགས་དགོས་རེད་བ། ད་ག་ནང་བཞིན་ལྷ་སོ་སོ་ལ་ཐོག་མ་དབང་ཕྱུག་བཏུལ་བའི་སྐབས་དུས། འགའ་ཤས་ཀྱིས་གཞལ་ཡས་ཁང་སྤྲུལ། འགའ་ཤས་ཀྱིས་པའི་སེམས་དཔའ་སྤྲུལ། འགའ་ཤས་ཀྱིས་ཆོས་ལྷ། འགའ་ཤས་ཀྱིས་གོ་ཆ་སྤྲུལ་ནས་བྱང་ཆུབ་སེམས་དཔའ་ཡན་པ་ཚོ་གིས་བྱང་ཆུབ་སེམས་དཔའ་ཟེར་གོ་རེད། ད་དཀྱིལ་འཁོར་བའི་ལྷ་ཚོགས་ཚོ་གིས་ཐུགས་སུ་ཕུལ་ཡོད་དང་། དེ་ག་ནང་བཞིན་གྱི་ལྷ་སོ་སོའི་ངོ་བོ་ག་རེ་ཡིན་པ་དེ་བུ་སྟོན་གྱི་སྤྱི་དོན་ནང་ལ་གསུངས་ཡོད་རེད། ཐོད་པའི་སྡོང་པོ་དེ་ནི་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡིན་ཟེར་བ་རེད། And His Holiness says that one of the first, the deities of the mind world, then that is the Bodhisattva Samantabhadra. Bodhisattva Samantabhadra appearing in the form of that great deity, Khendrakavala, what? ཀེང་རུས་ཆེན་པོ་དེ་འཇམ་དབྱངས་རེད། And ཀེང་རུས་ཆེན་པོ། And the great skeleton is the emanation of Manjushri. ཀེང་རུས་ཅན་དེ་སྤྱན་རས་གཟིགས་རེད། And the ཀང་ཀ་ལ་རེད་བ། ཀང་ཀ་ལ། And the Kankala is Avalokiteshvara. མཆེ་བ་རྣམ་པར་གཙིགས་པ་ས་ཡི་སྙིང་པོ་རེད། And with Vikidamatrina is the Bodhisattva called the essence of the earth. ཁ་བ་རི་ཟེར་ཡ་དེ་ཕྱག་ན་རྡོ་རྗེ་རེད། And the Khavari is an emanation of Vajrapani. འོད་དཔག་མེད་ཟེར་ཡ་དེ་བྱམས་པ་རེད། And Amitabha is an emanation of Maitreya. རྡོ་རྗེ་འོད་ཟེར་མཁན་དེ་ནམ་མཁའི་སྙིང་པོ་རེད། And the Vajraprabha is the རྡོ་རྗེ་སྐུ་དེ། essence of the space, Akashagarbha. རྡོ་རྗེ་སྐུ་དེ་འདི་རེད། ནམ་མཁའ་མཛོད་རེད། And the Vajradeha is the one who fully controls over the space. ཐུགས་ཀྱི་དཔའ་བོ་བརྒྱད། So those were the eight deities of the world. མཆན་ཁུང་ནས་མར་སླེབས་འོང་དུས་མྱུ་གུ་ཅན་དེ་སྒྲིབ་པ་རྣམ་སེལ་རེད། And the Angurika is the one who has fully eradicated all the obstructions. རྡོ་རྗེ་རལ་པ་ཅན་དེ་སྤོས་ཀྱི་གླང་པོ་རེད། And the Vajra Javila is a Bodhisattva called སྤོས་ཀྱི་གླང་པོ། དཔའ་བོ་ཆེན་པོ་དེ་བློ་གྲོས་མི་ཟད་པ་རེད། And Mahavira is another Bodhisattva called the one whose knowledge is not inexhaustible knowledge called. རྡོ་རྗེ་ཧཱུྃ་མཛད་དེ་ཡེ་ཤེས་ཏོག་རེད། And the Vajra Hunkara is another Bodhisattva, and that means the pinnacle of the wisdom. རྡོ་རྗེ་བཟང་པོ་ཟེར་མཁན་དེ་སྤོབས་པ་བརྩེགས་པ་རེད། And Subhadra is another Bodhisattva called སྤོབས་པ་བརྩེགས། རབ་ཏུ་བཟང་པོ་ཟེར་མཁན་ནི་མོས་པ་ཀུན་ཏུ་འཇུག་པ་ཟེར་མཁན་དེ་རེད། And Vajraprabha is another Bodhisattva called མོས་པ་ཀུན་ཏུ་བརྩེགས། མོས་པ་ཀུན་ཏུ་འཇུག་པ། མོས་པ་ཀུན་ཏུ་འཇུག་པ། ད་གང་ག་ལོ་སཾ་སྐྲྀཏ་སྐད་མ་བྱུང་ནས་བོད་སྐད་བྱུང་ནས་འགྲིག་གི་ར། གསོལ་བ་བཏབ་མོ་ཞེ་ས་ལ་བོད་སྐད་རྒྱག་འདོན་བཞག་ན་དག་ཤོས་དེ་རེད། So His Holiness thinks that it's good if you get it in the Tibetan to know, to identify this and that, this symbolize that Bodhisattva, that will be enough. འཇིགས་བྱེད་ཆེན་པོ་ཟེར་མཁན་དེ་ངན་སོང་ཀུན་འདྲེན་རེད། The Mahabhairava is an emanation of a Bodhisattva called ངན་སོང་ཀུན་འདྲེན། ཀུན་འདྲེན། ངན་སོང་ཀུན་འདྲེན། ཀུན་འདྲེན། No, ཀུན་འདྲེན, right? ཀུན་འདྲེན། ཀུན་འདྲེན། ཨོ་ཡ། མིག་མི་བཟང་ཟེར་མཁན་དེ་འདི་རེད། དྲ་བ་ཅན་གྱི་འོད། And Virupaksha is another Bodhisattva called དྲ་བ་ཅན་གྱི་འོད། ད་གསུང་གི་འཁོར་ལོའི་ལྷ་བརྒྱད་དེ་རྫོགས་སོང་ན། So that was the deities of the speech world. སྐུ་ཡི་འཁོར་ལོའི་ལྷ་བརྒྱད་ཡོད་ས་ནི་སྟོབས་པོ་ཆེ་ཟེར་མཁན་དེ་ཟླ་འོད་གཞོན་ནུ། And Mahabala is ཟླ་འོད་གཞོན་ནུ། རིན་ཆེན་རྡོ་རྗེ་ཟེར་མཁན་དེ་རྡོ་རྗེ་འོད། And Ratna Vajra is རྡོ་རྗེ་འོད, the light of the Vajra. རྟ་མགྲིན་ཟེར་མཁན་དེ་ཉི་མའི་འོད། ཉི་མའི་འོད་ཀྱི་སྙིང་པོ་ཟེར་དགོས་རེད་ད། Hayagriva is another Bodhisattva called ཉི་མའི་འོད་ཀྱི་སྙིང་པོ། ནམ་མཁའི་སྙིང་པོ་ཟེར་མཁན་དེ་རྡོ་རྗེ་འོད་ཟེར་ཟེར་མཁན་དེ་རེད། And Akashagarbha is རྡོ་རྗེ་འོད། རྡོ་རྗེ་འོད་ཟེར། No, རྡོ་རྗེ་འོད་ཟེར། ཧེ་རུ་ཀ་ཟེར་ཡ་ཅིག་ཡོད་དང་། དེ་འདི་མཛུབ་གུ་ལ་ཡོད་མཁན་ཧེ་རུ་ཀ་དེ་མཐུ་ཆེན་ཐོབ་པ་རེད། And Heruka is another Bodhisattva called མཐུ་ཆེན་ཐོབ, the most powerful one. པདྨ་འདི་མཐུ་ཆེན་ཐོབ་པ་ཟེར་མཁན་འོད་དཔག་མེད་ཀྱི་སྲས་ཀྱི་ཐུ་བོ་དེ་རེད། པདྨ་གར་དབང་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ནོར་བཟང་རེད། And the Padmaneteshwara is Bodhisattva ནོར་བཟང་། ཨོ་ཡ། རྣམ་པར་སྣང་མཛད་ཟེར་མཁན་དེ་བྱང་ཆུབ་སེམས་དཔའ་བཟང་སྐྱོང་རེད། And Vairocana is Bodhisattva བཟང་སྐྱོང་། རྡོ་རྗེ་སེམས་དཔའ་ཟེར་མཁན་དེ་བློ་གྲོས་རྒྱ་མཚོ་རེད། And Vajrasattva is བློ་གྲོས་རྒྱ་མཚོ། ད་དེ་ཐུགས་ཀྱི་དཔའ་བོ་བརྒྱད་ཅེས། ད་ད་ག་ནང་བཞིན་དཔའ་མོ་བརྒྱད་ཀྱི་མཚན་དེ་ཚོ་མཉམ་དུ་ཡོད་རེད་ད། ད་གང་ག་བཤད་ཨ་དགོས་མང་པོ་རེད་ཡ། དོན་དུ་ཡང་སྙིང་དེ་ཚོ་ཧ་གོ་སོང་ན། ད་འདི་རེད། ག་རེ་ཞུ་དགོས་རེད། ཐུགས་ཀྱི་རིགས་ཀྱི་མ་ཟད་དཔའ་བོ་བརྒྱད་ཀྱི་མིང་དེ་ད་ལྟ་ངས་སྐྱོར་རེད་དེ་རེད། དཔའ་མོ་བརྒྱད་ཡང་དེ་མ་ཕང་རེད། དཔེ་ཆ་ནང་ལ་ཡོད་རེད། ད་ག་ནང་བཞིན་སྒོ་ཚང་མ་བརྒྱད་ཡོད་རེད། So སྒོ་མཚམས་མ་བརྒྱད་དེ་ལ་ཁྲོ་བོ་བརྒྱད་ཀྱི་མིང་ཡོད་རེད། So you find in the text the names of all the Dharinis and as well as the eight guardians. འོ་ན་སྣ་ཆེན་མ་ཟེར་མཁན་འདྲ་བོ་དང་མིང་དེ་འདྲ་ཁ་ཁ་བཏགས་དགོས་ག་རེ་རེད་ཟེར་ན། མིང་ཁ་ཁ་དེ་གདུལ་བྱའི་མིང་རེད། གདུལ་བྱའི། དབང་ཕྱུག་གི་སྤྲུལ་པ་དཔའ་བོ་8དང་དཔའ་མོ་20དཔའ་མོ་24གི་མིང་དེ་གདུལ་བྱའི་གི་ཚུར་ཁོ་རང་ལ་བཏགས་པ་ཡིན་ཙང་། ཐོག་མར་དབང་ཕྱུག་གི་སྤྲུལ་པའི་མིང་དེ་ཚུར་ལེན་པ་ཡིན་ཙང་། མིང་དེ་གདུལ་ཁོ་རང་གི་བཏུལ་ཡག་གི་གདུལ་བྱ་གི་མིང་དེ་རེད། དེ་ཚུར་བཏགས་ཆོག་གི་རེད། སྨོན་ལམ་ཅིག་ཨ་ཡོད་ཤོག་སྨོན་ལམ་ཅིག་སྤྲད་རོགས་བྱེད། བདེ་མཆོག་སྨོན་ལམ། ཨ་ལེ་སྨོན་ལམ། འདི་འདུག་ལ་འདུག་ལ་འདུག་ད་བདེ་མཆོག་སྨོན་ལམ་དེ་དུས་དུས་གསུང་དགོས་ཡིན་ཙང་། འདི་བསྐྱེད་རྫོགས་གཉིས་སྨོན་ལམ་ནང་ལ་ཡོད་རེད། དེ་ར་སྤྲོད་གཏོང་དགོས་རེད། བྱུང་ན། སྨོན་ལམ་ཐོག་ལ་མར་ངེས་ནས་ཡག་པོ་ཡོད་རེད། ཁྲིད་དལ་བུ་ཅིག་བཤད་ལོང་བྱུང་ན་སྨོན་ལམ་བསྐྱར་བཤད་སྨོན་ལམ་ཐོག་ལ་བྱེད་ཀྱི་རེད། དགེ་བ་ཅུང་ཟད་ཙམ་ཡང་དེ་རྒྱལ་སྲས་ཀྱི་ཐབས་མཁས་སྨོན་ལམ་མཆོག་གིས་ཟིན་གྱུར་ནས། འབྲས་བུ་མེད་པར་ཕུལ་དུ་བྱུང་། མྱུར་དུ་མཛད་པ་ནམ་ཡང་མི་མཛད་པ། གསུངས་ཕྱིར་དུས་གསུམ་དགེ་བ་རླབས་ཆེན་སྨོན་ལམ་རྣམས་ཀྱིས་བསྒྱུར་བ། མཁས་པ་སུ་ཞིག་རབ་ཏུ་བརྩོན་མི་བགྱིད། དེ་ཕྱིར་ཐབས་མཁས་དེས་ནི་འདི་བྱའོ། དགེ་བ་ཕྲན་བུ་ཅིག་ཡིན་ནའི་སྨོན་ལམ་གྱི་ཁ་ཅིག་བསྒྱུར་བཞག་ན་ཟད་རྒྱུ་མེད་མཁན། གཞན་ཁོང་ཁྲོ་ཅིག་བྱས་ན་དགེ་བ་དེ་ཟད་འགྲོ་བ་རེད། ཁོ་ཟད་ཆོག་ཆོག་ཡོད་རེད། འབྲས་བུ་གཅིག་མྱོང་སོང་། དགེ་བ་གཅིག་བྱས་ཁོ་འབྲས་བུ་གཅིག་བྱུང་ན་དེ་རྫོགས་ཚར་རེད། བྱང་ཆུབ་ཀྱི་སྨོན་ལམ་བཏབ་བཞག་ནས་འབྲས་བུ་པའི་བུ་ལོན་སྐྱེད་ཆ་ཟ་བསྡད་པ་ནང་བཞིན་རྫོགས་ཡ་ཡོད་མ་རེད། སྐྱེད་ཀ་ཟེར་ན་མ་རྩ་མི་རྫོགས་ཡ་དེ་གང་ག་གིས་ཤེས་པ་རེད། པེ་ཤ་ལམ་སང་འབེན་ལ་བཅོལ་འགྲོ་རེད། སྐྱེད་ཀ་ཡོང་རྒྱུ་ཡོད་རེད། པེ་ཤ་འབེན་ལ་བཅོལ་མ་འགྲོ། སོ་སོའི་ཨམ་བག་ཉར་ཉོ་རྒྱ་བརྒྱབ་ན་ཁོ་རང་མ་རྩ་རྫོགས་འགྲོ་རེད། དེ་ག་ནང་བཞིན་ང་རང་ཚོས་སྲོག་གཅོད་སྤངས་པའི་དགེ་བ་ཅིག་དེ་རིང་ཡག་པོ་ཅིག་བསགས། དེ་བསྔོ་བ་མ་བྱས་ན། བྱང་ཆུབ་ཏུ་མ་བསྔོ་ན་སྐྱེ་བ་ཕྱི་མ་བདེ་འགྲོ་འདྲ་ག་རེ་ཡིན་གཅིག་བྱུང་ན། ཚེ་འདི་ལ་བྱུང་ནི་རེད། སྐྱེ་བ་ཕྱི་མ་ཁོའི་འབྲས་བུ་གཅིག་བྱུང་ན་ཁོ་རྫོགས་ཚར་རེད་ནི། རང་གི་དགེ་བའི་རྩ་བ་འདི་དོ་དགོང་དགོང་དག་ཉལ་ཁ་ལ་བའི་སྨོན་ལམ་རྒྱག་ནས། ངའི་དགེ་བ་འདི་ལ་བརྟེན་ནས་བའི་འཁོར་ལོ་སྡོམ་པའི་གོ་འཕང་ཐོབ་པར་ཤོག་ཟེར། དེའི་རྒྱུ་དེ་ལ་བསྔོས་བཞག་ན། སངས་རྒྱས་མ་ཐོབ་ཀྱི་བར་དུ་ཟད་ཡ་ཡོད་མ་རེད། མ་རྩ་དེ་སངས་རྒྱས་ཐོབ་པའི་རྒྱུ་རེད། སྐྱེད་ཀ་དེ་ཡོང་གི་ཡོད་རེད། སྐྱེ་བ་ཕྱི་མ་ཡང་ཡོང་གི་རེད། ཚེ་འདི་ལ་ཡོང་གི་རེད། སྐྱེ་བ་མང་པོ་རིང་ལ་ཡོང་གི་རེད། ཟད་ཡ་ཡོད་མ་རེད། བཅས་བཅས་སྔོན་དུ་ཡོངས་སུ་ཟད་པས་ན། ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར། དབུ་མ་འཇུག་པ་ནས་གསུངས་ཡོད་རེད། དོན་དག་མ་གཞི་བདེ་འགྲོ་ངན་འགྲོའི་རྟེན་ལ་རེད་དེ། ཡིན་ནའི་ཕྱོགས་འདྲ་རེད། ད་འདི་ནང་ལ་དགེ་བ་ཆུང་ཆུང་ཅིག་ཡིན་ནའི་ཐབས་མཁས་སྨོན་ལམ་གྱིས་བས་ཟིན་པ་ཡིན་ན། འབྲས་བུ་ཆུང་ཆུང་ཅིག་ནས་ཆེན་པོ་རེག་གི་རེད། མྱུར་དུ་ཟད་འགྲོ་མཁན་ཅིག་ནས་ཟད་རྒྱུ་མེད་པ་རེག་གི་རེད། ད་ཚིག་འགྲེལ་སྐྱོན་ཡ། ད་མགྱོགས་པོ་ཟད་འགྲོ་མཁན་དེ་ཟད་རྒྱུ་མེད་པ་རེག་གི་རེད། དེ་འདྲ་ཡིན་པ་དུས་གསུམ་རྒྱལ་བ་གསུངས་པ་ཡིན་ཙང་གསུངས་ཕྱིར། དུས་གསུམ་དགེ་བ་ཅི་མཆིས་པ་རླབས་ཆེན་སྨོན་ལམ་བསྒྱུར་མཁས་པ་སུ་ཞིག་རབ་ཏུ་བྱུང་བ། དེ་འདྲ་གསུངས་པ་ཡིན་ཙང་ངས་ང་རང་ཚོའི་དུས་གསུམ་གྱི་དགེ་བ་དེ་སྨོན་ལམ་གྱི་ཁ་བསྒྱུར་བྱེད་ཡ་དེ་ལ་བརྩོན་འགྲུས་བྱེད་དགོས་རེད། དེ་སྨོན་ལམ་ཡག་པོ་རྒྱག་དགོས་རེད། དེ་སྨོན་ལམ་མི་རྒྱག་མཁན་སུ་ཡོད་པ་ཟེར། མཁས་པ་ཡིན་ན་འོ་དེ་རྒྱག་དགོས་རེད་ཟེར་བ་རེད། དེ་ཕྱིར་ཐབས་མཁས་དེས་ནི་འདི་བྱའོ། ད་རྒྱུ་མཚན་དེའི་ཕྱིར་ན་ངས་སྨོན་ལམ་ཡག་པོ་རྒྱག་གི་ཡིན། ད་སྨོན་ལམ་འདི་ཡིན་གསུངས། ད་དེ་མ། འདས་དང་མ་བྱོན་ད་ལྟར་བྱུང་བ་དང་འབྲེལ་བའི་ལས་ཚོགས་དག་ལ་ཅི་མཆིས་པ་ཟེར་དུས། སྨོན་ལམ་རྒྱག་ས་བསྔོ་ཡག་གི་དགེ་བ་དེ་ངོས་ཟིན་པ་རེད། ང་ཁ་སང་ཁ་ཉིན་ནས་བསགས་བཞག་པའི་འདས་པའི་དགེ་བ། དེ་རིང་བསགས་ཀྱི་ཡོད་པའི་ད་ལྟ་གི་དགེ་བ། སང་ཉིན་གནངས་ཉིན་བསགས་རྒྱུ་གི་མ་འོངས་པའི་དགེ་བ་གང་ག་ཚུར་རིལ་རིལ་བཟོས་ནས་སངས་རྒྱས་ཀྱི་རྒྱུ་ལ་བསྔོ་གི་ཡིན་ཅེས་པ་རེད། དེ་ཡི་དངོས་གྲུབ་ཀུན་གྱི་འབྱུང་གནས་མཆོག། བཤེས་གཉེན་དམ་པ་ཚུལ་བཞིན་བསྟེན་པར་ཤོག་ཟེར་བྱས་ནས། ད་དགེ་བ་ཚང་མ་ཚུར་གཅིག་ཏུ་བསྡོམས་པ་དེའི་འབྲས་བུ་དེ་ལ་ང་སྐྱེ་ཞིང་སྐྱེ་བ་ཚེ་རབས་ཐམས་ཅད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་གཅིག་དང་འཕྲད་ནས། དེ་ལ་དད་གུས་ཡག་པོ་ཅིག་བྱས་ནས་པའི་ཞབས་ཕྱི་ཞུས་ནས། པའི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་ཅིག་ཡོང་བར་ཤོག་ཟེར་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་སྨོན་ལམ་རྒྱག་པ། དངོས་གྲུབ་ཀུན་གྱི་འབྱུང་གནས་མཆོག། བཤེས་གཉེན་བསྟེན་པ་དེ་དངོས་གྲུབ་ཀུན་གྱི་འབྱུང་གནས་རེད། བཤེས་གཉེན་མ་བསྟེན་ན་དངོས་གྲུབ་ཅི་ཡང་ཡོང་ས་ཡོད་མ་རེད། བསྟེན་ན་སངས་རྒྱས་ཀྱི་གོ་འཕང་ཚུན་ཆད་ཡོང་ས་ཡོད་ཡིན་ཙང་། དངོས་གྲུབ་གང་ག་ལོག་གི་འབྱུང་གནས་དེ་ག་རེ་རེད་ཟེར་ན། བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་རེད། དེ་ཡིན་ཙང་ངའི་དགེ་བ་དེ་ལ་བརྟེན་ནས་ང་སྐྱེ་བ་ཕྱི་མ་ནས་ཕན་ཆད་ཚེ་རབས་ཐམས་ཅད་དུ་བཤེས་གཉེན་ཚུལ་བཞིན་དུ་བསྟེན་པར་ཤོག་སྨོན་ལམ་དེ་རེད། ད་ལམ་རིམ་གྱི་ས་བཅད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ། དེ་ལ་སྨོན་ལམ་རྒྱག་པ་རེད། ད་བསྟེན་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་ཟེར་ཡ། ད་བཤེས་གཉེན་བསྟེན་ཚར་ནས་དེ་ནས་ལམ་སྒོམ་ཡག་གི་རིམ་པ་དེ་ལ། དེ་ཡིས་ཉེ་བར་བསྟན་པའི་གདམས་པ་ལས། འོང་བའི་དལ་འབྱོར་དོན་ཆེན་རྙེད་དཀའ་དང་། འཇིགས་པ་ལྷ་དང་ངན་འགྲོའི་སྡུག་བསྔལ་དང་། དེ་ལས་སྐྱོབ་པའི་སྐྱབས་འགྲོ་ལས་འབྲས་རྣམས། ལེགས་པར་བསམས་ནས་ངེས་པ་བརྟན་པོ་རྙེད་ནས། ཡང་དག་ལམ་གྱི་གཞི་ཟིན་ཤོག། སྨོན་ལམ་དེ་ནང་ལ། དེ་ཡིས་ཉེ་བར་བསྟན་པའི་གདམས་པ་ལས། དགེ་བའི་བཤེས་གཉེན་དེས་བསྟན་པ་ལ་བརྟེན་ནས་ཁོང་གིས་མར་གསུང་ཡག་གི་གདམས་པ་དེ་ལ། དེ་ལས་འོང་བའི་དལ་འབྱོར་དོན་ཆེན་རྙེད་དཀའ་གཅིག་བྱས། དལ་འབྱོར་དོན་ཆེ་བ་རྙེད་དཀའ་བ་གཉིས་ཚུར་དལ་འབྱོར་གྱི་ཆོས་སྐོར་གཅིག་བྱས། འཇིགས་པར་ལྷ་དང་ཟེར་དུས་འཆི་བ་མི་རྟག་པ་བྱས། ངན་འགྲོའི་སྡུག་བསྔལ་དང་ཟེར་དུས་ངན་སོང་གསུམ་གྱི་སྡུག་བསྔལ་སྒོམ་རྒྱུ་དེ། དེ་ལས་སྐྱོབ་པའི་སྐྱབས་འགྲོ་ཟེར་དུས་དེ་ནི་སྐྱབས་འགྲོ་བྱས། ལས་འབྲས་རྣམས་ཟེར་དུས་སྐྱབས་འགྲོའི་བསླབ་བྱ་དང་ལས་རྒྱུ་འབྲས་བྱས། འོ་ད་དེ་ཚོ་ལེགས་པར་བསམ་ནས་ངེས་པ་བརྟན་པོ་རྙེད་ནས་ཡང་དག་ལམ་གྱི་གཞི་བཟུང་དེ་ཚོ་བསམ་བློ་ཡག་པོ་གཏོང་། གཏོང་བ་ནང་བཞིན་གྱི་བའི་ངེས་པ་རྙེད། བའི་སྒོམ་པའི་སྒོམ་རྒྱབ་ནས་བློ་ལ་འགྱུར་བ་ཐོན། ངེས་ཤེས་རྙེད། བའི་རྩོལ་མེད་ཀྱི་ངེས་པ་རྙེད་ནས། བའི་བརྟན་པོ་བྱེད་པའི་ངེས་ཤེས་བརྟན་པོ་རྙེད་ནས། ཨ་ནི་དེ་བྱུང་ན་སྐྱབས་འགྲོ་དང་ལས་འབྲས་ལ་ངེས་པ་བརྟན་པོ་རྙེད་སོང་ན་ད་ཡང་དག་པའི་འཁོར་བ་ལས་གྲོལ་ཡག་གི་ལམ་གྱི་རྩ་བ་འདྲ་པོ་ཅིག་ཚུགས་འདྲ་པོ་ཞིག་ཡོད་རེད། ཡང་རྙེད་ནས་ཡང་དག་ལམ་གྱི་གཞི་ཟིན་ཤོག་ཡང་དག་ལམ་གྱི་གཞི་མ་འདྲ་པོ་དེ་ད་གཞི་ནས་ཅིག་རག་གི་ཡོད་རེད། ད་གཙོ་བོ་ཡང་དག་པའི་ལམ་དེ་ག་རེ་དགོས་པ་རེད་ཟེར་ན། ད་དེ་ནས་མར་བྱས་ནས་འཁོར་བ་ཆོས་ཅན་སྙིང་པོ་མེད་པ་ལ་རྟག་ཏུ་བདག་གི་ཡིད་ནི་འབྱུང་གྱུར་ཅིག་ཟེར་རེད། ངེས་འབྱུང་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་བསམ་བློ་ཡག་པོ་གཏོང་ནས་ངེས་པར་འབྱུང་བའི་ངེས་འབྱུང་འཁོར་བ་ལ་སྐྱོ་བྲོ་ནས་སྐྱོ་ཤས་ཤུགས་དྲག་པོ་སྐྱེས་ནས་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་སྐྱེ་བར་ཤོག་ཟེར་ནས། འཁོར་བ་ཆོས་ཅན་སྙིང་པོ་མེད་པ་ལ་རྟག་ཏུ་བདག་གི་ཡིད་ནི་འབྱུང་གྱུར་ཅིག་ངེས་འབྱུང་གི་བསམ་པ་ལ་སྨོན་ལམ་རྒྱག་པ་རེད། ངེས་འབྱུང་གི་བསམ་པ་བྱུང་ནས་འཁོར་བ་ལས་གྲོལ་ཡག་འགོ་བཙུགས་ཚར་རེད། ཆུ་ཤིང་སྙིང་པོ་མེད་པ་ལ་ཟེར་དུས་ཆུ་ཤིང་། འདི་རེད། ཤིང་ང་ཚོ་ཟ་ཡག་ཤིང་ཏོག་ཀེ་ར་གི་སྡོང་པོ་དེ་རེད། སྡོང་པོ་ཁོ་རང་སྦོམ་པོ་བྱས་པའི་ཤིང་པོ་ཆེ་ཆེན་པོ་ཡོད་རེད། ཡོད་རེད་དེ་ཁོའི་པགས་པ་མར་བཤུས་ན། པགས་པ་གང་ག་བཤུས་ནས་སྡོང་སྙིང་པོ་ཡོད་མ་རེད། ནང་ལོགས་ཤིང་གཉིས་ཡོད་མ་རེད། གང་ག་པགས་པ་ལ་རྫོགས་བཙོང་ནང་བཞིན་རེད། འཁོར་བ་ཆུ་ཤིང་ཟེར་ཆུ་ཤིང་དང་འདྲ་བ་རེད། ང་རང་ཚོ་འཁོར་བ་འདས་མཁན་ཚོས་པའི་འཁོར་བའི་ཕུན་སུམ་ཚོགས་ལུས་ལོངས་སྤྱོད་གྲོགས་དགའ་མཛའ་གཉེན་གཉེན་ཚན། འོ་དེ་ནི་པའི་ཐོག་གོ་ས་ག་ནས་ཡིན་ན་དགོས་རེད། གང་ག་ལ་བསམ་བློ་གཏོང་ན་ཆུ་ཤིང་ནང་བཞིན་རེད། གྲོགས་དགའ་མཛའ་ལ་བསམ་བློ་གཏོང་བློས་བཀལ་ཡ་ཡོད་མ་རེད། ཉི་མ་གཅིག་ཁོས་བསླུ་གི་རེད། གཉེན་གཉེན་ཚན་ལ་བསམ་བློ་དེ་དང་དེ་བཞིན་རེད། གང་ག་ལ་སྙིང་པོ་མེད་པ་བསླུས་ཡོང་པའི་ཞྭ་ཁ། ཐ་མ་རང་གི་ལུས་ཀས་ཕན་མ་ཐོགས་བསླུ་ཡོང་མཁན་ཞིག་རེད། དེ་བཙལ་ན་ཚེ་འདི་གི་ཕུན་སུམ་ཚོགས་པ་ཁོའི་ཕུན་སུམ་ཚོགས་ཅི་ཡང་མེད་པ་ཡིན་ཙང་ཆུ་ཤིང་དང་དཔེ་མཚུངས་པ་རེད། So all the good སྙིང་པོ་མེད་པ་དེ་ཁོས་མ་བསླུ་གོང་ན་ཧ་གོ་རོགས་བྱས་ནས་ཨ་ནི་སོ་སོའི་ངེས་འབྱུང་གི་བསམ་པ་སྐྱེས་ནས་ཐར་པའི་ལམ་བཙལ་ཆོག་པ་རེད། ཤེས་ནས་ཁོས་བསླུས་ཚར་དུས་ཚར་རེད། ཨ་ནི་གང་ཡང་ཡོད་མ་རེད། བྱས་ཡོད་མ་རེད། དེ་ཡིན་ཙང་ངེས་འབྱུང་ལ། ཆོས་ཅན་སྙིང་པོ་མེད་པ་རྟག་ཏུ་བདག་གི་ཡིད་ནི་འབྱུང་གྱུར་ཅིག་ཟེར་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་སྐྱེ་བར་ཤོག་ཅེས་པ་རེད། བརྩེ་བས་འགྲོ་བའི་སྡུག་བསྔལ་མ་བཟོད་ནས་ཟེར་དུས་ད་རང་གི་འཁོར་བ་ནང་མནར་ནས་པའི་སྡུག་བསྔལ་གྱིས་མནར་བ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་བསམ་བློ་གཏོང་ནས་སྙིང་རྗེ་ཆེན་པོ། བརྩེ་བ་ཟེར་དུས་སྙིང་རྗེ་རེད། སྙིང་རྗེ་བྱམས་པ། ཨ་ནི་དགའ་བ་བཏང་སྙོམས་ཟེར་མ་ཤེས་དྲིན་དྲན་ཟེར་འདྲ་བོ་དེ་ཚོ་བྱས་ནས་ལྷག་བསམ་གྱི་བར་དུ་བྱེད། ལྷག་པའི་བསམ་པས་དྲངས་པའི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་དེ་རེད། And then བརྩེ་བས་འགྲོ་བའི་སྡུག་བསྔལ་མ་བཟོད་ནས། སེམས་ནི་བྱང་ཆུབ་མཆོག་ལ་མངོན་ཕྱོགས་པས། སྨོན་སེམས་འཇུག་པའི་སྡོམ་པ་ལེགས་བཟུང་། དང་པོ་སྨོན་སེམས་སྐྱེ་བར་ཤོག་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཅེས་པ་རེད། ད་བྱང་ཆུབ་སེམས་སྨོན་སེམས་རྣམ་པར་དག་པ་ཡག་པོ་ཞིག་སྐྱེས་ནས་ལམ་སང་ད་ག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་འཇུག་སྡོམ་ལ་ལེན་པར་ཤོག་འོ་ད་འཇུག་པའི་སྡོམ་པ་འཇུག་སེམས་སྐྱེས་ནས་ཕྱིན་དྲུག་བསྡུ་བ་བཞི་ལ་སྤྱོད་པར་ཤོག་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་ཉམས་ལེན་བྱེད་ཐུབ་པར་ཤོག་ཟེར། ད་དེ་བྱུང་ན་དབང་ཞུ་ས་སླེབས་པ་རེད། གསང་སྔགས་ཀྱི་ཉམས་ལེན་བྱེད་འགྲོ་བྱེད་ཀྱི་ཡོད་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། འོ་ད་དེ་ཡན་ཆད་ཐུན་མོང་བའི་ལམ་རེད། དེ་རྩིས་ལྡན་དེ་མེད་ན་དབང་ཞུ་ཁ་བྱས་ནས་སྐྱག་རྫུན་རང་རེད། ག་གེ་ད་ཕན་གི་མ་རེད་ཟེར་ཆོག་རྒྱུ་མ་རེད་མ་གཏོགས་ཉམས་ལེན་རྒྱུད་ལ་རྟོགས་པ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། རྩིས་ལྡན་མེད་པའི་རྩིས་པ་ནམ་མཁའ་ལ་བསྡད་ཡ་ཡོད་མ་རེད། འོག་ནས་ས་སྒང་ནས་ཡར་རྩིས་ལྡན་རྩིས་འདི་ཐོག་སོ་བརྒྱད་དགུ་བཅུ་ཐོག་སོ་བརྒྱ་ཕྲག་ཙམ་རྩིས་གི་འདུག་བསྡད་གི་རེད། འོག་ལ་རྩིས་ལྡན་མེད་ན་བར་སྣང་རྫང་ནས་ཡར་རྩིས་པ་བརྒྱབ་བསྡད་གི་མ་རེད། ད་ནང་བཞིན་ད་ལྟ་འདི་ཐུན་མོང་ལམ་སྦྱངས་དེ་རེད། འོ་ད་དེ་བྱས། དཔེ་ཆ་ཐོས་པ་ཡི་མེད་པས། ད་ཡིན་ན་ཨུ་ཚུགས་བཤད་ཐུབ་པ་ནི་ངས་དཔེ་ཆ་ཁེལ་མི་འདུག་ད་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པར་ཤོག་ཟེར་བསྡད་ཡོད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་དབང་བཞི་བསྐུར་བས་སྐུ་བཞི་འགྲུབ་ངེས་ཀྱི་ནུས་པ་འཇོག་བྱེད་དྲི་མ་རྣམ་པ་བཞི་ཁྲོད་ཀྱི་རིམ་གཉིས་སྒོམ་ལམ་དབང་བར་ཤོག་ཟེར། ད་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་སོང་ན་དབང་བཞི་བསྐུར་བ་རེད། བུམ་དབང་གསང་དབང་ཤེར་དབང་ཚིག་དབང་བཞི་བསྐུར། དབང་བཞི་བསྐུར་བ་ཡིན་ཙང་། དྲི་མ་རྣམ་པ་བཞི་འཁྲུད་འགྲོ་གི་རེད། ལུས་ཀྱི་དྲི་མ་ངག་གི་དྲི་མ་ཡིད་ཀྱི་དྲི་མ། གང་སྣང་ཀུན་འདི་རེད་བ། འོ་འདི་རེད། ལུས་ངག་ཡིད་གསུམ་གྱི་སྒྲིབ་པའི་བག་ཆགས་དང་བཅས་པ་འཁྲུད་ནས་དྲི་མ་རྣམ་པ་བཞི་འཁྲུད། དབང་རྣམ་པ་བཞི་ཐོབ། ཟབ་ལམ་རིམ་པ་གཉིས་བསྒོམ་པ་ལ་དབང་། འཁྲུད་ཅིང་རིམ་གཉིས་སྒོམ་ལ་དབང་བར་ཤོག་བུམ་པའི་དབང་བསྐུར་ཙང་བསྐྱེད་རིམ་བསྒོམ་པ་ལ་དབང་། གསང་བའི་དབང་གིས་སྒྱུ་ལུས། ཤེས་རབ་ཡེ་ཤེས་དབང་གིས་འོད་གསལ། ཚིག་དབང་གིས་ཟུང་འཇུག་སྒོམ་པ་ལ་དབང་ཡིན་ཙང་དབང་གསུམ་པོ་དེ་གིས་རྫོགས་རིམ་སྒོམ་པ་ལ་དབང་འགྲོ་བ་རེད། བྱས་ཙང་རིམ་པ་གཉིས་ལམ་རིམ་པ་གཉིས་སྒོམ་པ་ལ་དབང་འགྲོ་བ་དེ་སྒོམ་ཆོག་ས་ལེགས་པ་རེད། འཕྲོད་ཅིང་རིམ་གཉིས་སྒོམ་ལ་དབང་བར་ཤོག་ཟེར། ད་དེ་དུས་བླ་མ་སངས་རྒྱས་བྱང་སེམས་རྣམས། དཔའ་བོ་མཁའ་འགྲོ། དཔའ་བོ་མཁའ་འགྲོ་དཔང་དུ་ལེགས་བཞག་ནས། ཇི་སྐད་གསུངས་བཞིན་བསྲུང་བར་ཁས་བླངས་པའི། དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་བར་ཤོག། ད་ངས་འདི་ཨ་ལིའི་དཔེ་ཆ་ལྟ་མིའི་དཔེ་ཆ་ལྟ་མ་བཅུག་བྱས། ང་དེ་ཕན་མེད་གནོད་ཅན་རེད་ཡ། མི་དགོས་བྱས། འགྲོ་གི་མི་འདུག་མི་ནས་ལབ་རོགས་བྱས། དེ་དུས་བླ་མ་སངས་རྒྱས་དབང་ཞུ་དུས་བླ་མ་དང་སངས་རྒྱས་བྱང་སེམས་བླ་མ་སྐུ་མདུན་ལ་དཀྱིལ་འཁོར་པ་ལྷ་ཚོགས་བཅས་གང་ག་དཔང་པོ་བཙུགས་ནས་ཁས་ལེན་ཡག་གི་དམ་ཚིག་སྡོམ་པ། དང་པོ་བྱང་སེམས་ཁས་ལེན་དགོས། བྱང་སྡོམ། དེ་ནས་གསང་སྔགས་ཀྱི་སྡོམ་པ་ཁས་ལེན་དགོས་རེད། བླ་མ་མཁའ་འགྲོ་སངས་རྒྱས་བྱང་སེམས་གང་ག་ལོ་དཔང་པོ་ལ་བཞག་ནས་ཁས་ལེན་བཞག་པའི་དམ་ཚིག་སྡོམ་པ་དེ་ཚུལ་བཞིན་དུ་དཔེ་ཡག་པོ་ཅིག་བསྲུང་ཐུབ་པར་ཤོག་ཅེས་པ་རེད། དེ་དུས་བླ་མ་སངས་རྒྱས་བྱང་སེམས་དང་དཔའ་བོ་མཁའ་འགྲོ་དཔང་དུ་ལེགས་བཞག་ནས་ཇི་ལྟར། ཇི་སྐད་གསུངས་བཞིན། ཁས་བླངས་དམ་ཚིག་བསྲུང་བར་ཁས་བླངས། ཇི་ལྟར་གསུངས་པའི་དམ་ཚིག་སྡོམ་པ་རྣམས། རེད། ན་རེ་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་བར་ཤོག། ཚུལ་བཞིན་བསྲུང་བར་ཇི་ལྟར། འོ་ཡ། བླ་མ་ཡི་དམ་གྱིས་གསུངས་བཞག་པའི་རྩ་ལྟུང་ཡན་ལག་གི་དམ་ཚིག་ཕྲ་མོ་ཚུན་ཆད་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་ཐུབ་པར་ཤོག་ཟེར་སྨོན་ལམ་ཅིག་ད་དམ་ཚིག་སྡོམ་པ་མ་བསྲུངས་ན་དངོས་གྲུབ་འགྲོ་ཡ་ཡོད་མ་རེད། དམ་ཚིག་སྡོམ་པ་ཡག་པོ་བསྲུང་། སྔགས་ཀྱི་རྩ་ལྟུང་མ་བྱུང་ན་སྐྱེ་བ་16་ཚུན་ཆད་སངས་རྒྱས་འགྲོ་གི་རེད། དེ་ཡིན་ནའི་སྐྱེ་བ་མང་པོ་སྒུག་མི་དགོས་པ། ཚེ་འདི་ལ་ཡོད་པའི་རང་གི་རྒྱུད་ལ་བྱིན་རླབས་འཇུག་དགོས་པ་ཡིན་ཙང་། ལྷག་པའི་ལྷ་ཡི་བྱིན་རླབས་འཇུག་ཡག་རྫོགས་རིམ་སྐྱེ་བའི་རྟོགས་པ་རྒྱུད་སྨིན་ཡག་གི་ཐབས་ལ་བསྐྱེད་རིམ་སྒོམ་དགོས་རེད། ཨ་ལས་བསྐྱེད་རིམ་མ་སྒོམ་རྫོགས་རིམ་སྒོམ་ནས་འགྲོ་ས་ཡོད་མ་རེད། བསྐྱེད་རིམ་ཡག་པོ་སྒོམ་དགོས་ཡིན་ན་ཚེ་འདི་མི་ཚད་སྐྱེ་བ་གང་ག་ལ་དཔེ་ལྷ་ཡིས་རྗེས་སུ་བཟུང་། ལྷག་པར་བདེ་མཆོག་གི་བསྐྱེད་རིམ་སྒོམ་དགོས་ཡིན་ན་ཚེ་འདི་ལ་དཔེ་དེ་བཞིན་གཤེགས་པའི་ས་མ་ཐོབ་ནས་སྐྱེ་བ་ཕྱི་མ་ཚོ་ལ་ཡིན་ནའི་དཔེ་ཆོས་འདི་བྱེད་མཁན་རྒྱལ་པོ། དེ་འདྲ་གི་གྲགས་པ་མཐོ་བ། སེམས་ཅན་མང་པོ་ལ་ཕན་ཐོགས་ཡོང་མཁན་དེ་འདྲ་ལ་སྐྱེ་འགྲོ་གི་ཡོད་པ་ཡིན་ཙང་། དཔེ་ཚེ་རབས་ཐམས་ཅད་དུ་ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ་ལ་བསྐྱེད་རིམ་དེ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། བྱས་ན་དེ་ནི་ཚེ་རབས་ཀུན་ཏུ་ལྷག་པའི་ལྷས་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་དང་། ལྷག་པའི་ལྷ་ཡིས་རྗེས་སུ་བཟུང་བའི་རྒྱུ་ལ་བསྐྱེད་རིམ་དགོས་རེད། ལྷག་པའི་ལྷ་ཡིས་བྱིན་གྱིས་བརླབས་པའི་རྒྱུ་ལ་བསྐྱེད་རིམ་སྒོམ་དགོས་རེད། རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་དང་། རྫོགས་རིམ་ཡོངས་སུ་རྫོགས་པ་རྒྱུད་ལ་སྐྱེ་བ་ལ་བསྐྱེད་རིམ་ཡག་པོ་ཅིག་མ་བྱུང་རྫོགས་རིམ་སྐྱེ་ས་ཡོད་མ་རེད། བྱས་ཙང་རྫོགས་རིམ་སྐྱེ་བའི་རྒྱུད་སྨིན་བྱེད་ལ་བསྐྱེད་རིམ་དགོས་རེད། རྫོགས་རིམ་ཡོངས་རྫོགས་སྐྱེ་བའི་རྒྱུད་སྨིན་ཞིང་། ཐ་མལ་སྣང་། འོ་ད་དེ་འདྲ་ཡིན་ཙང་བསྐྱེད་རིམ་བསྒོམས་ནས་ཐ་མལ་སྣང་ཞེན་གྱི་དྲི་མ་འཇོམས་པར་བྱས་པ་ལ་གང་སྣང་ལྷ་ཡི་འཁོར་ལོ་ཤར་བ། བསྐྱེད་རིམ་བསྒོམས་པའི་འབྲས་བུ་ལ་སྣང་ཚད་ལྷ་ཡི་འཁོར་ལོ་ཤར་བ། རྫོགས་རིམ་བསྒོམས་པའི་འབྲས་བུ་ལ་གང་སྣང་བ་བདེ་སྟོང་གི་རྣམ་རོལ་དུ་ཤར་དགོས་རེད། བྱས་ཙང་བསྐྱེད་རིམ་བསྒོམས་ནས་གང་སྣང་ལྷ་ཡི་འཁོར་ལོ་ཤར་བ་ཡི་རིམ་པ་དང་པོའི་རྟོགས་པ་སྐྱེ་བར་ཤོག་ཟེར། རིམ་པ་དང་པོ་བསྐྱེད་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་བར་ཤོག་ཟེར། ད་བསྐྱེད་རིམ་སྒོམ་གྱི་ཡིན་ན་ཚེ་རབས་ཐམས་ཅད་དུ་ལྷག་པའི་ལྷས་རྗེས་སུ་བཟུང་། རང་གི་རྒྱུད་བྱིན་གྱིས་རློབས། རྫོགས་རིམ་ཡོངས་སུ་རྫོགས་པ་རྒྱུད་ལ་མགྱོགས་པོ་སྐྱེ་ཡག་གི་རྒྱུད་སྨིན། འོ། དེ་འདྲ་ཡོང་གི་རེད། དེ་ཡིན་ཙང་བསྐྱེད་རིམ་སྒོམ། བསྐྱེད་རིམ་བསྒོམས་པའི་འབྲས་བུ། དཔེ་ཁོ་རའི་རྟགས་འདྲ་པོ་ལག་རྗེས་འདྲ་པོ་དེ་གང་སྣང་ལྷ་ཡི་འཁོར་ལོ་ཤར་བ་དེ་ཡོང་བར་ཤོག་ཅེས་པ་རེད། བསྐྱེད་རིམ་སྤྱི་དང་བསྐྱེད་རིམ་ཡོངས་རྫོགས་ལ་སྨོན་ལམ་མཉམ་པོ་བྱེད་རྒྱག་པ། ད་མར་ནང་གསེས་ས་བཅད་ཙང་ནས་པའི་བསྐྱེད་རིམ་པའི་ས་བཅད་བྱས་ནས་མར་བང་སྒྲིག་སྨོན་ལམ་རྒྱག་གི་རེད། གང་སྣང་ལྷ་ཡི་བསྐྱེད་རིམ་པ་དང་པོའི་རྟོགས་པ་སྐྱེ་བ། རིམ་པ་དང་པོ་བསྐྱེད་རིམ་གྱི་རྟོགས་པ་སྐྱེ་བར་ཤོག་ཟེར་བྱས། ད། སྒོ་གསུམ་སྤྱོད་པ་དཔལ་ལྡན་ཧེ་རུ་ཀ། སྐུ་གསུང་ཐུགས་ཀྱི་དག་བྱེད་ལྷ་རྣམས་ཀྱིས། བྱིན་གྱིས་བརླབས་པའི་བགེགས་རྣམས་བཟློག་པ་དང་། རླབས་ཆེན་བསོད་ནམས་ཚོགས་རྣམས་རྫོགས་པ་ཡི། རྫོགས་པར་ཤོག་རེད། རྫོགས་པར་ཤོག་ལ་རེད། ཤོག་རེད། ལ་རེད། འོ་དེ་དག་པ་གསུམ་གྱི་རྣལ་འབྱོར་རེད། ཅི་འདོན་འདོན་ཟེར་ཏེ་ཡ་དེ། འོ་ད་དོན་དག་དེ་རེད། ཡོངས་རྫོགས་དེ་ཡོད་མ་རེད། དག་པ་གསུམ་གྱི་སྒོ་གསུམ་སྤྱོད་པ་ཟེར་དུས་སྒོ་གསུམ། སྤྱོད་པ་དཔལ་ལྡན་ཧེ་རུ་ཀའི་ཟེར་དུས་སྒོ་གསུམ་ལུས་ངག་ཡིད་གསུམ་རེད། ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་བཅས། སྒོ་གསུམ་སྤྱོད་པ། དཔལ་ལྡན་ཧེ་རུ་ཀའི་སྐུ་གསུང་ཐུགས་ཀྱི་དག་བྱེད་ལྷ་རྣམས་ཀྱིས་ཟེར་དུས་པའི་ལུས་ཧེ་རུ་ཀ་ཡི་སྒོ་ལུས་དག་པར་བྱས། ངག་གི་དབྱངས་གསལ་གྱི་ཕྲེང་བ་དམིགས་པ་དང་བཅས་ཏེ་འདོན་ནས་ངག་དག་པར་བྱས། ཡིད་ཀྱིས་དེ་ནི་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲུལ་ནས་སེམས་ཅན་གྱི་པའི་སྒྲིབ་པ་སྦྱངས་ནས། སྤྲོ་བསྡུ་བྱས་ནས་ཡིད་དག་པར་བྱས་པའི་དག་པ་གསུམ་གྱི་རྣལ་འབྱོར་དུ་བསྒོམས་ན། སྐུ་གསུང་ཐུགས་ཀྱི་དག་བྱེད་ལྷ་རྣམས་ཀྱིས་བྱིན་གྱིས་བརླབས། ད་སྐུ་གསུང་ཐུགས་ཀྱི་དག་བྱེད་ཀྱི་ལྷ་རྣམས་ཀྱིས་རང་གི་རྒྱུད་བྱིན་གྱིས་བརླབས་པ་དང་། ད་དེ་ལ་རྒྱས་པ་ཅན་སྐུ་གསུང་ཐུགས་ཀྱི་དག་བྱེད་ལྷ་དེ་ལ་སྤྱི་མཆོད་17་བྱིན་གྱིས་བརླབས། ལྷ་17་ཡོད་རེད། ད་དུང་འདོན་ན། རང་གི་དཔྲལ་བའི་དབུས་སུ་འབྲུབ་ཁུང་དཀར་པོ་ཡོངས་སུ་གྱུར་པ་ལས་རྣམ་སྣང་དཀར་པོ་གཡས་འཁོར་ལོ་ཕྱག་གཡོན་རོལ་པ་དང་བཅས་པ་དྲིལ་བུ་ཐོད་པ་འཛིན་པ་ཟེར་ཡ་འདྲ་པོ་ཅིག་གི་ལྷ་17་འདོན་རྒྱུ་ཡོད་རེད། དེ་འདོན་སོང་ན་ཕི་ནས་ཚུར་ལན་འདོན་ཆོག་རེད། འོ་དེ་འདྲས་བྱས་ནས་ཨ་ནི་དེ་འདྲས་ཀྱི་བའི་བྱིན་གྱིས་བརླབས་ནས་པའི་སྒོ་གསུམ་དག་པ་གསུམ་གྱི་རྣལ་འབྱོར་ཡག་པོ་ཅིག་སྟོན་ཅིག་ཅེས་བྱིན་གྱིས་བརླབས་པའི་ལྷ་ཚུར་སྟོན་ཐུབ་ཡོད་ན་ནི། ཨ་ནི་ཁ་ནས་སྐད་ཆ་བཤད་པ་དེ་དགེ་བ་རེད། ལུས་ཀྱི་འགུལ་སྐྱོད་གཏོང་བ་གང་ག་ཡང་ཕྱག་རྒྱ་ཆེན་པོ་ནང་བཞིན་གྱི་ཕན་ཡོན་ཡོད་རེད། སེམས་ལ་པའི་དྲན་རྟོག་བཟོ་ངེས། པའི་ང་རང་ཚོ་ལས་དང་པོ་བ་ཡིན་ན་པའི་མི་དགེ་བ་དང་སྡུག་པ་དྲན་ད་དགེ་བ་རེད་མེད་མི་ཤེས་ཏེ། སྡིག་པ་མ་འགྱུར་ཙམ་ཅིག་ཡོང་གི་ཡོད་རེད། ཡག་ཙམ་སོང་ན་མི་དགེ་བ་16་དྲན་ནས་དགེ་བ་རེག་གི་ཡོད་རེད། ཁ་འདི་བས་ཅིག་ད་ལྟའི་ལུང་མ་བསྟན་གྱི་སྐད་ཆ་གང་ག་དགེ་བ་རེག་གི་ཡོད་རེད། ཕར་ཚུར་སོང་ན་ཡག་པོ་བྱུང་སོང་ན་མི་དགེ་བ་མི་ལ་ཁ་གཏོང་སྡུག་ཅག་ལབ་པ་ཚོས་དགེ་བ་རེག་གི་ཡོད་རེད། དེ་འདྲ་ཡིན་ཙང་སྒོ་གསུམ་གྱི་བྱ་བ་ཚང་མ་དགེ་བ་འགྱུར་ཡག་གི་བྱིན་རླབས་ཆེན་པོ་རེད་ཁོང་། བྱས་ཙང་སྒོ་གསུམ་སྤྱོད་པ་དཔལ་ལྡན་ཧེ་རུ་ཀའི་སྐུ་གསུང་ཐུགས་ཀྱི་དག་བྱེད་ལྷ་རྣམས་ཀྱིས་བྱིན་གྱིས་བརླབས་པས། ད་དག་པ་གསུམ་གྱི་རྣལ་འབྱོར་དེ་ཡག་པོ་བྱེད་ཀྱི་ཡིན་ན་གེགས་ཡོད་མ་རེད། འདྲེ་གི་གནོད་པ་ཡོད་མ་རེད། ད་གེགས་ཧ་གོ་གི་རེད་བ། གེགས་རིགས་80000། གདོན་རིགས་360། གདོན་ངོ་མ་ཤེས། འདྲེ་ངོ་མ་ཤེས། སྐྱེ་བ་ཕྱི་མ་ངོ་མ་ཤེས། མིག་གིས་མཐོང་ཡ་དེ་མ་གཏོགས་རྩ་བ་ཉིད་ནས་མེད་བསྡད་མཁན་ལ་གང་ཤེས་མ་གཏོགས་གཞན། ད་གེགས་ཀྱི་གནོད་པ་ཡོད་མ་རེད། གེགས་ཀྱི་བར་ཆད་ཡོད་མ་རེད། གེགས་རྣམས་བཟློག་པ་དང་། བྱིན་གྱིས་བརླབས་པའི་གེགས་རྣམས་རླབས་ཆེན་བསོད་ནམས་ཚོགས་ནི་རྫོགས་པར་ཤོག། ལུས་ཀྱི་བརྗོད། ལུས་ཀྱི་གཡོ་བ། ངག་གི་བརྗོད་པ། ཡིད་ཀྱི་དྲན་རྟོག་ཚང་མ་ལས་དགེ་བ་འགྲོ་བ་ཡིན་ཙང་བསོད་ནམས་རླབས་ཆེན་པོ་རྫོགས་ཀྱི་ཡོད་རེད། རླབས་ཆེན་བསོད་ནམས་ཚོགས་འདུ་རེད་པས་སྐུ་ཞབས། མ་རེད། འོ་རྫོགས་པར་ཤོག་ཅེས། རླབས་ཆེན་བསོད་ནམས་ཚོགས་ནི་རྫོགས་པར་ཤོག་ཟེར་ཡ་དེ་བླ་མའི་རྣལ་འབྱོར་རེད། ཚོགས་བསགས་དེ། བླ་མའི་རྣལ་འབྱོར་ཡན་ལག་བདུན་པ་ཆེ་ཁ་སང་ཡོད་ཨ། སྣོད་ཀྱི་ནམ་མཁའ་བའི་བླ་མའི་རྣལ་འབྱོར་སྤྱན་དྲངས་ཕྱག་འཚལ་མཆོད་པ་ཕུལ་སྡིག་པ་བཤགས་ཇི་ལྟར་བྱས་ཡོད་ཨ། འོ་དེ་རེད། དེ་བྱས་ནས་ཚོགས་རྒྱ་ཆེན་པོ་བསགས་དགོས། བསོད་ནམས་ཀྱི་ཚོགས་རྫོགས་པར་ཤོག་ཟེར། ད་དེ་ནས་ And through སྤྲུལ་སྐུ་འོད་གསལ་གནས་སུ་ལྡོག་ལ་རེད། ལ་རེད། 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 འོ་ཡ། ཡེ། བསོད་ནམས་ཚོགས་བསགས་པ་བླ་མའི་ཚོགས་ཞིང་མཆོད་པ་དེ། ད་སྤྲུལ་སྐུ་འོད་གསལ་གནས་སུ་སྡུད་པ་དང་ཟེར་དུས་འཆི་བ་ཆོས་སྐུ་ལམ་ཁྱེར་རེད། སྣོད་བཅུད་སྤྲུལ་པ་ཚང་ཅན་ཚུར་བསྡུས། རང་ལ་བསྡུ། རང་ཧཱུྃ་ལ་བསྡུ། ཧཱུྃ་གི་ཞབས་ཀྱུ་ཡར་ཡར་ཡར་བསྡུས། ནམ་ཟླ་ཡང་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཞེས་འཆི་བ་ཆོས་སྐུ་སྒོམ་ཡ་དེ། སྟོང་སང་དེ་སྒོམ་ཡ་དེ། སྤྲུལ་པ་ཚང་མ་ཚུར་བསྡུས་ནས་རྟགས་བརྒྱད་ས་ཆུ་མེ་རླུང་གསུམ་རྟགས་བཞག་ནས་འོད་གསལ་གྱི་བར་དུ་སྡུད་ཡ་དེ་རེད། སྤྲུལ་སྐུ་འོད་གསལ་གནས་སུ་སྡུད་པ་དང་། དེ་ལས་ནམ་ཟླའི་གཟུགས་སུ་ལྡང་བ་དང་། ད་དེའི་ངང་དུ་སྣང་བ་ཐམས་ཅད་འདུས་པའི་སྟོང་པ་ཉིད་ལས་ནམ་ཟླ་དཀར་ལ་དམར་བའི་མདངས་ཆགས་ནམ་མཁའ་གནས་པ་ཅིག་བར་དོ་ལོངས་སྐུ་ལམ་ཁྱེར་དེ་རེད། དེ་ལས་ནམ་ཟླའི་གཟུགས་སུ་ལྡང་བ་དང་། དེ་ཉིད་དབྱངས་གསལ་གཟུགས་བརྙན་བཞིན་ཤར་བའི་ས་ད། དཀར་དམར་ཟླ་བའི་དབུས་སུ་ཞུགས་པ་ལ་ཧེ་རུ་ཀ་ཡི་དཀྱིལ་འཁོར་རྫོགས་པའི་དོན། ད། ནམ་ཟླ་གི་རྟགས་དེ་དུས་མི་དགེ་རི་རབ་འབྱུང་བཞི་དང་བཅས་པ་ཡར་དགུང་ནས་དེའི་ཐོག་ལ་དབྱངས་གསལ་གྱི་ཕྲེང་བ་པའི་ཕྱི་ནང་གཉིས། ད་སངས་རྒྱས་ཡབ་ཡུམ་གྱི་དཀར་དམར་གྱི་བྱང་སེམས་དབུས་སུ་ཞུགས་ས་ནམ་ཟླ་མར་ཞུགས། ནམ་ཟླ་དེ་ཡར་ཧཱུྃ་ཡིག་རྫོགས་པ་བཅས། འོ་ཡ་དེ་བར་དུ་འགྲོ་འདུག་ན་འདུག་ན་འདུག་ད་དེ་ཉིད་ཀ་དབྱངས་གསལ་འདི་རེད་བ། དེ་ལས་ནམ་ཟླའི་གཟུགས་སུ་ལྡང་བ་དང་། དེ་ཉིད་དབྱངས་གསལ་གཟུགས་བརྙན་བཞིན་ཤར་བའི་དཀར་དམར་ཟླ་བའི་དབུས་སུ་ཞུགས་པ་ལ་ཟེར་དུས་དབྱངས་གསལ་ཡོད་པའི་དབྱངས་དང་དཀར་དམར་གཉིས་བཅས་ཟླ་བ་ལ་ཡི་དཀར་ལ་དམར་ཡང་མདངས་ཡོད་མཁན་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་དམར་གྱི་དབུས་སུ་ཞུགས་ནས་ནམ་ཟླ་དེ་མར་ཞུགས། དཀར་དམར་ཟླ་བའི་དབུས་སུ་ཞུགས་པ་ལས་ད་ཡར་ཧཱུྃ་ཡིག་ལ་བྱས། དེ་ལས་འོད་ཟེར་སྤྲོ་བསྡུ་བཅས་ཚུར་བསྡུས། ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་གྲུབ་ཡ་དེ་རེད། ནང་ནས་ཞུགས་པ་ལས། དེ་ལས་ན་བཟོ། དེ་ཉིད་དབྱངས་གསལ་ཞུགས་དཀར་དམར་འདི་ཧེ་རུ་ཀ་ཡི་དཀྱིལ་འཁོར་རྫོགས་པའི་དོན་ས། ད་དཀྱིལ་འཁོར་ཡོངས་སུ་རྫོགས་པ་བཀྲ་ལམ་དུ་བྱུང་ཡ་དེ་གསུང་སྐུ་དུར་ཁྲོད་དུ་བཅས་པ་བའི་གྲུབ་ཡོང་ཡ་དེ། ད་དེ་ལ་ཚང་ཡ་དེ་འཆི་བ་ཆོས་སྐུ་བར་དོ་ལོངས་སྐུ། བགེགས་རྣམས་བཟློག་པ་དང་ཟེར་གི་དེ་ལས་བགེགས་རྣམས་བཟློག་པ་དང་ཟེར་སྲུང་འཁོར་དེ་ལས་ཡོད་རེད། སྲུང་འཁོར་སྒོམ་ཡ་དེ་བྱས། འཆི་བ་ཆོས་སྐུ་བར་དོ་ལོངས་སྐུ་འཆི་བ་སྤྲུལ་སྐུ་འཆི་བའི་ལམ་ཁྱེར་ཡིན་པ་དེ་ཧ་གོ་ནས་དེ་སྒོམ་པ་ནང་བཞིན་གྱི་བའི་སྐུ་གསུམ་ལམ་ཁྱེར་དེ་ཡག་པོ་ཞིག་འགྲོ་བར་ཤོག་ཟེར་བ་རེད། ད་གནས་མཆོག་གང་དུ་རེད་པས། ལ་རེད་ལ་རེད། གནས་མཆོག་གང་དུ། གནས་མཆོག་གང་དུ་ཧེ་རུ་ཀ་རྫོགས། ག་རེ་ཟེར། ཧེ་རུ་ཀ་རྫོགས་པའི་ས། ཧེ་རུ་ཀ་བའི་ཀྱི་དཀྱིལ་འཁོར་རྫོགས་པ་མ་རེད། ནའོ་ཧེ་རུ་ཀ་རྫོགས་པའི་འབྱུང་བཞི་རི་རབ་པདྨ་མཚན་པའི་དོན། འོ་ད་ཧེ་རུ་ཀ་ཡི་དཀྱིལ་འཁོར་རྫོགས་ས་གི་གཞི། འབྱུང་བཞི་རི་རབ་པདྨ་ད་ལྟ་དེ་ན་འགྲོ་རྒྱུ་འགྲོ་ཚར་རེད། རེད་དེ་དེའི་མཚོན་དོན་དུ་བཤད་ཀྱི་ཡོད་རེད། འབྱུང་བཞི་རི་རབ་པདྨ་དང་བཅས་པ་སྒོམ་ཡག་དེ་རང་གི་ལུས་དེ་ལ། འདི་རེད། ལུས་ཀྱི་འབྱུང་བ་བཞི་གི་དང་དེ་ལ་བརྟེན་ནས་པའི་ལུས་ལ་གནད་དུ་བསྣུན་ས་གི་མཚོན་དོན་དུ་བཤད་ནས་བསྐྱེད་རིམ་གྱི་མཚོན་དོན་རེད། ད་ལྟ་བསྐྱེད་རིམ་གྱི་མཚོན་དོན་བཤད་ནས་དེ་བསྒོམས་པ་ལ་བརྟེན་ནས། འོ། རེད། ལུས་ལ་གནད་དུ་བསྣུན་པའི་རྩ་འཁོར་སོགས་འདུག་པས། ལ་འདུག་གང་ལ་གནད་དུ་བསྣུན་པའི་རྩ་འཁོར་སོགས། སོགས། ལེགས་པར་ཤེས་ནས་དེ་བཞིན་བསྒོམས་པ་ཡིས། དེ་འདྲའི་རྫོགས་རིམ་སྐྱེ་བའི་ཕན་གནོད་བྱེད་ཤོག་ནང་རྡོ་རྗེ་ལུས་ཀྱི་གནས་ལུགས་རྟོགས་པར་ཤོག་རྡོ་རྗེ་ལུས་ལ་གནོད་པ་གནད་དུ་བསྣུན་པ་ཡིས། ནང་རྡོ་རྗེ་ལུས་ཀྱི་གནས་ལུགས་རྟོགས་པར་ཤོག་གནད་དུ་བསྣུན་ས་རྫོགས་རིམ་སྒོམ་དུས་སྒོམ་ས་གི་པའི་རྡོ་རྗེ་ལུས་ཀྱི་གནས་ལུགས་རྩ་དང་འཁོར་ལོ་ཐིག་ལེ་རླུང་ཆགས་ལུགས་ཀྱི་པའི་གནད་འགག་དེ་ཡག་པོ་ཤེས་པར་ཤོག་ཅེས་པ་རེད། ད་ད་གིན་དཀྱིལ་འཁོར་ཡོངས་རྫོགས་རྫོགས་པ་དེ་ལབ་ཚར་བྱས། ད་ཡང་དེའི་ནང་གསེས་བྱས་ནས་འབྱུང་བཞི་རི་རབ་དང་བཅས་པ་བསྒོམས་པའི་མཚོན་དོན་ལས་གང་ལ་གནད་དུ་བསྣུན་པའི་ལུས་ཀྱི་པའི་གནས་ལུགས་དེ་རྟོགས་པར་ཤོག་ཅེས་པ་རེད། ད་དེའི་ཐོག་ལ་ཟླ་བ་དཀར་དམར་རེད་དང་། ལ་རེད་ལ་རེད། པདྨའི་ལྟེ་བ་ཟླ་བ་དཀར་དམར། ད་རི་རབ་ཀྱི་ཚོགས་ལ་པདྨ། པདྨའི་དཀྱིལ་ལ་ཨ་ནི་རྡོ་རྗེ། རྡོ་རྗེ་སྟེང་ལ་པདྨ། པདྨའི་དཀྱིལ་ལ་ཟླ་བ་དཀར་དམར་དབྱངས་གསལ་དང་བཅས་པ་བཞག་ཡ་དེ་གི་མཚོན་དོན་བཤད་ཀྱི་ཡོད་རེད། པདྨའི་ལྟེ་བ་ཟླ་བ་དཀར་དམར་ནི་འདུས་པ་སོགས་ཀྱིས་མཚོན་པར་གྱུར་པའི་དོན། ཟླ་བ་དཀར་དམར་འདུས་པའི་དོན་དེ། ད་རྫོགས་རིམ་གྱི་རྟོགས་པ་སྐྱེ་དུས། རྫོགས་རིམ་གྱི་རྟོགས་པ་ལ། ལྟེ་བའི་དམར་ཆ་སྤྱི་བོ་དཀར་ཆ་གཉིས་ཡོད་ཡིན་ཙང་དམར་ཆ་དེ་ལས་གཏུམ་མོ་ཡར་འབར་སྤྱི་བོ་དཀར་ཆ་མར་བཞུ་ནས་དཀར་དམར་གྱི་ཁམས་ཀྱི་འདུ་འཕྲོད་ལ་བརྟེན་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེ་དགོས་པ་ཡིན་ཙང་དེ་འདྲ་གི་ལམ་དུ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱབ་པ་རེད། ལྟེ་བའི་དམར་ཆ་སྤྱི་བོ་དཀར་ཆ་གཉིས་འབར་དང་འཛག་པ། འབར་ཟེར་དུས་གཏུམ་མོ་མེ་ཡར་འབར་བ་བྱས། འཛག་པ་ཟེར་དུས་སྤྱི་བོ་དཀར་ཆ་མར་འཛག་པ་དེ་བྱས། འབར་དང་འཛག་པ་མདོ་སྡེ་འདུས་པ་ལས་ཁོ་གཉིས་གཉིས་མེད། མདོ་སྡེ་རྩ་བ་རེད། རྩ་བ་མདོ་སྡེ་དབུ་མ་རེད། དབུ་མའི་ནང་དུ་འདུས་པ་ལས་ཨ་ནི་ངེས་དོན་ལྷན་ཅིག་སྐྱེས་རེད་པས། ལགས་རེད་ལགས་རེད་ལགས་རེད། ངེས་དོན་གྱི་ལྷན་ཅིག་སྐྱེས་པའི་ཧེ་རུ་ཀ་ཟེར་བའི་ཧེ་རུ་ཀ་ངེས་དོན་དེ་བདེ་སྟོང་གི་ཡེ་ཤེས་རེད། བདེ་སྟོང་གི་ཡེ་ཤེས་སྐྱེ་བའི་ཐབས་སུ་ཤེས་ནས་ད་ག་ནང་བཞིན་སྒོམ། སྒོམ་པ་ནང་བཞིན་གྱི་རྟོགས་པ་རྒྱུད་ལ་སྐྱེ་བར་ཤོག་ད་རྫོགས་རིམ་སྒོམ་མ་སྨོན་ལམ་ཞོར་ལ་སླེབས་འོང་། མཚོན་དོན་སྒོ་སླེབས་འོང་། The different signs རྫོགས་པ་སྐྱེ་བའི་ཐབས་ཡིན་པ་དེ་ཤེས་ནས་ད་ལྟ་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་སྨོན་ལམ་གཞི་ནས་ཡོང་རྒྱུ་རེད། མ་འོངས་པ་ན་རྫོགས་རིམ་གྱི་རྟོགས་པ་སྐྱེ་ཡག་རྒྱུད་སྨིན་བྱེད་ཀྱི་ད་ལྟ་ཟླ་བ་དཀར་དམར་ཞེ་དྲག་མཚོན་ཡག་དེ་སྒྱུ་མ་རྫོགས་རིམ་ངེས་དོན་ལྷན་ཅིག་སྐྱེས་པའི་ཧེ་རུ་ཀ་རྫོགས་ཡག་གི་ཐབས་ཡིན་པ་དེ་ཤེས་ནས་དེ་ཡི་ད་ལྟ་བསྐྱེད་རིམ་དེ་སྒོམ་པར་ཤོག་ཟེར། ལེགས་པར་ཤེས་ནས་དེ་བཞིན་བསྒོམ་པ་ཡིས། ལགས་རེད། ད། སྐྱེ་བ་སྤྲུལ་སྐུ་བྱེད་པ། ལགས་རེད། སྐྱེ་བ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་བྱེད་པའི་ཧེ་རུ་ཀས། ད་སྐྱེ་བ་སྤྲུལ་སྐུ་བྱེད་པའི་ཧེ་རུ་ཀ། ཆུ་དང་ལུས་དཀྱིལ་དགོངས་འདུས་མཐར་སོན་ཏེ། རེད་པས། ཆུ་དང་ལུས་ཀྱི་དཀྱིལ་འཁོར་ཐུན་མཚམས་བཞི། ཐུན་མཚམས་བཞིར་བསྒོམས་པས། རགས་པ་དང་ནི་ཕྲ་བ་ཡི། ཕྱི་ནང་དཀྱིལ་འཁོར་གསལ་སྣང་མཐར་ཕྱིན་ཤོག་ལགས་རེད། ད་དཀྱིལ་འཁོར་སྒོམ་ཡ་ལྟེ་བ་དེ་ཕྱི་ཡི་དཀྱིལ་འཁོར་ལུས་ཀྱི་དཀྱིལ་འཁོར་གཉིས་སྒོམ་དགོས་རེད། སྐྱེ་བ་སྤྲུལ་སྐུ་བྱེད་པའི་ཧེ་རུ་ཀ། སྐྱེ་བ་སྤྲུལ་སྐུ་བྱེད་པའི་ལམ་ཁྱེར་དེ་ལ་ཕྱི་ཡི་དཀྱིལ་འཁོར་གཞལ་ཡས་ཁང་དང་བཅས་པ་བཅས་ལུས་དཀྱིལ་དང་བཅས་པ་གཉིས་རེད་པ། ཕྱི་དང་ནི་ལུས་ཀྱི་དཀྱིལ་འཁོར་གཉིས་རེད། འོ་དེ་ཡག་པོ་བྱས་བསྒོམས་ནས་ཕྱི་དཀྱིལ་ལུས་དཀྱིལ་དང་བཅས་པ་ལ་གསལ་སྣང་ཡག་པོ་བྱེད་ཡོང་ཡག་གི། ད་གསལ་སྣང་མཐར་ཕྱིན་ཤོག་ཟེར་བསྐྱེད་རིམ་ལ་སྨོན་ལམ་རྒྱབ་པ་རེད། So after that, the ཐུན་མཚམས་བཞིར་སྒོམ། ཉི་མ་རེ་ལ་ཐུན་བཞི་བཞི་བཞི་སྒོམ་པའི་སྐད་ཆ་རེད། ང་རང་ཚོས་ཐུན་རེ་རེ་དེ་ཡག་པོ་ཞིག་སྒོམ་ལོང་ཡོད་མ་རེད། ཡིན་ནའི་བག་ཆགས་བཞག་གི་རེད་ད། ཞེ་དྲག་སྒོམ་གི་ཡིན་ན་ཨ་ནི་དང་པོ་རགས་པ་དྲན་པ་བྱེད་པའི་ཏིང་ངེ་འཛིན་ཐོབ་དགོས་རེད། དེ་ནས་ཞེ་རེ་བཞི་ནས་ཞེ་དྲག་ཞེ་དྲག་སྒོམ་ན་ཨ་ནི་ཕྲ་བ་རྟོགས་པའི་ཏིང་ངེ་འཛིན་ཐོབ་དགོས་རེད། བསྐྱེད་རིམ་ལ་དང་པོ་རགས་པ་ལ་གསལ་སྣང་ཐོབ། དེ་ནས་ཕྲ་མོ་ལ་གསལ་སྣང་ཐོབ་བྱས་ཙང་། རགས་དང་ཕྲ་བ་ཡི། ཕྱི་ནང་དཀྱིལ་འཁོར་གསལ་སྣང་མཐར་ཕྱིན་ཤོག་ཨ་འདུག་ལགས་འདུག་ལགས་འདུག་འོ་ཡ། ད་ག་རེ་གོ་ས་མ་ན་དབང་པོའི་སྒོ་སྒོམ་པ་རེད་པས། ལགས་རེད་ལགས་རེད། ད་ཡང་ལུས་དཀྱིལ་དེ་ས་འདུག་འདི་ཧ་གོ་དགོས་པ་རེད། སྒོ་མཚམས་མ་ན་དབང་པོའི་སྒོ་སྒོམ་པའི་ལས་རླུང་དབང་པོའི་སྒོ་ནས་ལྡོག་པར་ཤོག་ང་ཚོ་སྒོ་མཚམས་མ་སྒོ་མཚམས་བརྒྱད་པོ་དེ། ཁ་ཡི་སྒོ། ལྟེ་བའི་སྒོ། བཤང་ལམ་གྱི་སྒོ། ལྟག་གི་སྒོ་བཞི་བྱས། ཨམ་ཅོག་གཉིས་བྱས། མིག་གཉིས་བྱས། སྣ་བུག་གཉིས་བྱས། སྨིན་མཚམས་བྱས། སྨིན་མཚམས་འདི་ལ་སྒོ་ཨི་ཁུང་ད་ལྟ་མི་འདུག་བ། ཕལ་ཆེར་རུས་པ་ལ་ཡོད་པའི་བཟོ་འདྲ་ཞིག་གསུང་གི་ཡོད། ཡོད་རུང་མེད་རུང་འདི་དཔྲལ་བའི་ཤེད་དུ་བཀོད་པ་འདུག་ཟེར་འདོད་པ་བརྒྱབ་བསྡད་དེ། བགེགས་ཞུགས་ས་ཅིག་འདི་རེད། བར་ཆད་ཞུགས་ས་གཙོ་བོ་ཅིག་འདི་རེད། དེ་འདྲ་ཡིན་ཙང་དཔྲལ་བའི་ཤེད་དུ་བཀོད་པ་འདུག་ཟེར་བགེགས་ཆེན་པོ་རེད། འདི་ཕྲན་ཚུར་ཞུགས་ས་སྲིན་ལག་རེད། རྐང་ལག་བཞི་གི་སྲིན་ལག་དེ་ཞུགས་ཀྱི་ཡོད་རེད། ད་བགེགས་ཀྱི་གཙོ་བོ་དེ་དཔྲལ་བའི་ཤེད་དུ་བཀོད་པ་འདུག་འདི་རེད། དེ་ཡིན་ཙང་དེ་སྒོ་གཅིག་རེད། རྣམ་ཤེས་འཕོ་འགྲོ་ས་སྒོ་གཅིག་དེ་རེད། དེ་ཡིན་ཙང་སྒོ་མཚམས་མ་སྒོ་གཅིག་དེ་སྒོམ་དགོས་རེད། སྒོ་བརྒྱད་སྒོ་བཞི། མཚམས་བཞི་བྱས། སྒོ་མཚམས་མ་ན་དབང་པོའི་སྒོ་ལ་སྒོམ་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་ལས་ཀྱི་རླུང་ལས་རླུང་དབང་པོའི་སྒོ་ནས་ཕར་རྒྱུག་ཚུར་ཡོང་བསྡད་ཡ་དེ། དེ་ནས་ཚུར་ལོག་ཡོང་ནས། དེ་ལས་རླུང་དབང་པོའི་སྒོ་ནས་ལྡོག་པ་དེ་24་གི་རླུང་ལ་ཚུར་འདུས། 24་རླུང་དེ་སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་ནང་ལ་འདུས། དེའི་རྩ་བརྒྱད་དེ་དབུས་ཀྱི་དྷཱུ་ཏི་ནང་ལ་ཚུར་འདུས་ནས་ནི་རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་སྐྱེ་དགོས་ཡ་ཅིག་ཡིན་དུས། རླུང་ཚང་མ་ག་ལེ་ག་ལེ་ཚུར་བསྡུ་དགོས་ཡིན་ཙང་། དེ་འདུ་ཡག་གི་སྨིན་བྱེད་འདི་ལུས་དཀྱིལ་སྒོམ་ཡག་གི་དོན་དག་དེ་བཤད་པ་རེད། སྒོ་མཚམས་མ་ན་དབང་པོའི་སྒོ་སྒོམ་པས་ལས་རླུང་དབང་པོའི་སྒོ་ནས་ལྡོག་པར་ཤོག་ཟེར་དེ་རེད། ལས་ཀྱི་རླུང་དེ་དབང་པོ་བརྒྱད་ཀྱི་སྒོ་ནས་ཚུར་ནང་ལོགས་ལོག་ཡོང་བར་ཤོག་ཟེར་བྱས། 24་ཡུལ་དུ་དཔའ་བོ་དཔའ་མོ་རྣམས་བསྒོམས་པས་རླུང་རྣམས་24་རྩ་འདུར་ཤོག་ཟེར། འདུག་གས། ལགས་འདུག་ཨ་ནི་དང་པོ་སྒོ་མཚམས་མ་འདི་གསུངས་ན། འགྲིག་སོང་ཡ། འགྲིག་སོང་། ད་ག་དབང་པོ་སྒོ་བརྒྱད་ལ་རྒྱུ་བའི་རླུང་ཚུར་ཡུལ་24་གི་རྩ་ལ་ཚུར་བསྡུ་དགོས་རེད། དེ་བསྡུ་ཚར་ནས་ཡང་ཡུལ་24་ད་བསྡུ་དགོས་ཡིན་ཙང་ཡུལ་24་གི་རྩ་ནང་ལ་དཔའ་བོ་24་དཔའ་མོ་20་སྒོམ་ཡོད་རེད། 24་ཡུལ་དུ་དཔའ་བོ་དཔའ་མོ་རྣམས་བསྒོམས་པས། རླུང་རྣམས་24་རྩ་འདུར་ཤོག་ཟེར། རླུང་རྣམས། རླུང་24་རྩ་འདུར་ཤོག་ཟེར། 24་རྩ་འདུར་ཤོག་ཟེར། ཨོ་ཡ། རླུང་རྣམས་24་རྩར་འདུར་ཤོག་ཟེར། རླུང་ཡན་པ་ཚོ་ཡུལ་21་གི་རྩ་ནང་ལ་ཚུར་འདུ་བར་ཤོག་ཅེས་ཁོ་བསྒོམས་པའི་དགོས་པ་དེ་བ་དེ་རེད། དམིགས་པ་ག་བ་གཏད་གཏད་རླུང་ཡོང་གི་རེད་བ། དམིགས་པ་ཚུར་ཚུར་བསྡུ་བྱ་བ་ད་20་རྩ་འདུས་ཤོག་དེ་རེད་གཅིག་བྱས། ད་ཆོས་ཀྱི་འཁོར་ལོའི་འདབ་མར་བདེ་ཆེན་གྱི། ལྷ་རྣམས་བསྒོམས་པས་སླར་ཡང་རླུང་རྣམས་ནི། སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་དུ། འདུས་ནས་དབུས་ཀྱི་དྷཱུ་ཏིར་འཇུག་པར་ཤོག་སྙིང་གའི་ཕྱོགས་འདབ་མར་སུ་རྩ་འདབ་རེད། འདབ་མ་དེ་རྩ་འདབ་རེད། སྙིང་གའི་རྩ་འདབ་བརྒྱད་ཡོད་རེད། རྩ་འདབ་ཕྱོགས་ཀྱི་རྩ་འདབ་བཞི་ལ་མཁའ་འགྲོ་མ་བཞི་བསྒོམ་ཡོད་རེད། ལྷ་མོ་བཞི། མཚམས་ཀྱི་རྩ་འདབ་བཞི་ལ་ཐོད་པ་བཞི་རེད། དབུས་ཀྱི་མི་ཤིགས་པ་དང་ལྟེ་བའི་རྨ་བྱ་གཉིས་ཡ་གཙོ་བོ་ཡབ་ཡུམ་བསྒོམ་ཡོད་པ་ལུས་དཀྱིལ་བསྒོམ་དུས། དེ་ཡིན་ཙང་རྩ་ཡུལ་24་གི་རྩ་དེ་ཚུར་བསྡུས་ནས་རླུང་དེ་རྩ་བའི་དབུས་ཀྱི་རྩ་འདབ་བརྒྱད་ནང་ལ་ཚུད། དེ་ཡང་གཙོ་བོ་བསྒོམ་ས་གི་དབུས་ཀྱི་མི་ཤིགས་པའི་ཐིག་ལེ་ལ་ཐིམ་པར་ཤོག་ད་དེ་ལྷག་འགྲོ་ཡ་ཡོད་མ་རེད། སླར་ཡང་། ནི་ག་ས། འདབ་མ་བཞི། ལྷ་རྣམས་བསྒོམས་ན་སླར་ཡང་། འདུས་ནས་དབུས་ཀྱི། འདུས་ནས་དབུས་ཀྱི་དྷཱུ་ཏིར་འཇུག་པར་ཤོག་དྷཱུ་ཏི་དབུས་ཀྱི་མེད་དེ་ཚིག་དག་མ་དེ་ག་འདྲ་ས། སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད། སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་དུ། འདུས་ནས་དབུས་ཀྱི། ལ། ལའང་། འདུས་ནས་དབུས་ཀྱི་ལའང་། དབུས་ཀྱི་དྷཱུ་ཏིར་འཇུག་པར་ཤོག་འོ་ད་དེ་རེད། རྒྱུ་མཚན་དེ་རེད། ད་ནང་གི་རྗེ་བཙུན་ཡབ་ཡུམ་བསྒོམ་པ་ལས་སུ་དེ་སྙིང་གའི་ཕྱོགས་དང་རྩ་བརྒྱད་ལ་ལྷ་མོ་བཞི་ཐོད་པ་བཞི་བསྒོམ། རླུང་གང་ག་ལ་དབུས་སུ་འཇུག་ད་དེ་འཇུག་ནས་ནང་གི་དྷཱུ་ཏི་ནང་ལ་གཙོ་བོ་ཡབ་ཡུམ་གཉིས་པོ་དེ་བསྒོམས་པའི་རྐྱེན་གྱིས། གཙོ་བོ་ཡབ་ཡུམ་དེ་སྙིང་གའི་ཐིག་ལེ་དང་ལྟེ་བའི་རྨ་བྱ་གཉིས་ཡར་མཉམ་དུ་ཟུང་འཇུག་བསྒོམ་པ་རེད་བ། དེ་ཡིན་ཙང་ནང་གི་རྗེ་བཙུན་ཡབ་ཡུམ་བསྒོམ་པ་ལྕེ་དང་ཐིག་ལེ་ཕན་ཚུན་སྙོམས་ཞུགས་ནས། ལྕེ་དེ་སྙིང་གའི་ཐིག་ལེ་རེད། ལྕེ་དང་ཐིག་ལེ་ཟེར་དུས་ལྟེ་བའི་སྟོང་རྨ་བྱ་དེ་རེད། དེ་གཉིས་ཡར་བསྡུས་ནས་ཕན་ཚུན་སྙོམས་ཞུགས་པས། ལྕེ་དང་ཐིག་ལེ་ཕན་ཚུན་སྙོམས་ཞུགས་པས། རྫོགས་པའི་རིམ་པ། རྫོགས་པའི་རིམ་པ་མཆོག་རྣམས་སྐྱེ་བ་ཡི། དགེ་བའི་རྩ་བ་ཡོངས་སུ་སྨིན་པར་ཤོག་འོ་ད་ལྕེ་ཐིག་ཟུང་འཇུག་གི་རྫོགས་རིམ་ཐོག་མར་སྙིང་ག་ལ་ལྷན་སྐྱེས་ཀྱི་ཆགས་ཡག་གི་རྫོགས་རིམ་དེ་ལྟ་བུའི་རྟོགས་པ་སྐྱེ་བའི་དགེ་བའི་རྩ་བ་ཚུར་སྨིན་ནས་འཇུག་སྒོ་སྐྱེ་ཡག་ཡོང་བར་ཤོག་ཅེས་པ་རེད་ད། So དགེ་བའི་རྩ་བ་ཡོངས་སུ་སྨིན་པར་ཤོག་ད་བསྐྱེད་རིམ་དེ་ཚར་རེད། ད་རྫོགས་རིམ་ལ་ཡང་སྨོན་ལམ་མདོར་བསྟན་དང་རྒྱས་བཤད་གཉིས་རེད། མདོར་བསྟན་པ་བཅས་མདོར་བསྡུས་བྱེད་ཀྱི་ནི་འདི་ལ་དེ་བ་དེ་སྟོན་བཞག་འགྲིག་གི་ཡོད་རེད། དཔལ་ལྡན་འཁོར་ལོ་སྡོམ་པའི་རྩ་རྒྱུད་དུ་གྲུབ་ཆེན་དྲིལ་བུ་པ་ཡི་མན་ངག་གིས་བཤད་པའི་རྒྱུད་ལ་བརྟེན་ནས་ལེགས་པར་བཤད་པའི་སྙིང་པོ་རབ་བསྡུས་པ་རྫོགས་རིམ་རིམ་པ་ལྔ་པ་སྤྲོས་བཅས་དང་སྤྲོས་མེད་ཤིན་ཏུ་སྤྲོས་མེད་སྤྱོད་པ་རྫོགས་པར་བྱས་ནས་དངོས་གྲུབ་མཆོག་བརྙེས་མཐའ་ཡས་འགྲོ་བ་མྱུར་དུ་སྒྲོལ་བར་ཤོག་སོགས་དེ་རྫོགས་པ་རེད་ད། ཆོས་ཀྱི་འཁོར་ལོ་མན་ཆད་ཡང་རྫོགས་རིམ་བར་གྱི་སོ་སོ་བཤད་ཡོང་བ་རེད། དཔལ་ལྡན་འཁོར་ལོ་སྡོམ་པའི་རྩ་རྒྱུད་དུ་འཁོར་ལོ་སྡོམ་པ་འདི་ཡི་རྩ་རྒྱུད་ལེའུ་51་ད་ང་རང་ཚོ་ལ་ཡོད་པ་འདི་རེད། ཡན་པ་བོད་དུ་འགྱུར་ཐུབ་པ་མ་རེད། དེའི་དོན་དག་དེ། གྲུབ་མཆོག་དྲིལ་བུ་པ་ཡི་མན་ངག་གིས་ཟེར་དུས་འདི་དྲིལ་བུ་ལུས་དཀྱིལ་རེད། གྲུབ་ཆེན་དྲིལ་བུ་པ་གི་མན་ངག་རེད། མན་ངག་གིས་བཤད་པའི་རྒྱུད་ལ་བརྟེན་ནས། གྲུབ་ཆེན་དྲིལ་བུ་པ་གིས་རང་དབང་གིས་བཤད་པ་མ་རེད། རྩ་རྒྱུད་ཀྱི་དགོངས་པ་དེ་བཤད་རྒྱུད་ལ་བརྟེན་ནས་འགྲེལ་པ་རེད། བཤད་པའི་རྒྱུད་ལ་བརྟེན་ནས་བཀྲལ་བ་རེད། བཤད་པའི་རྒྱུད་ལ་བརྟེན་ནས་ལས་བྲིས་པས་ལེགས་པར་བཤད་པའི་སྙིང་པོ་རབ་བསྡུས་པ། ད་དེའི་སྙིང་པོ་དོན་དག་གང་ག་པའི་ཡ་རིང་ཡ་སེ་བསྡུས་ནས་སྙིང་པོ་རབ་བསྡུས་པ། སྙིང་པོ་ལས་བསྡུས་པ། རྫོགས་རིམ་རིམ་པ་ལྔ་པ། ད་རྫོགས་རིམ་དེ་ལ་རིམ་པ་ལྔ་ཡོད་རེད། རྫོགས་རིམ་རིམ་པ་ལྔ་བྱས། རྫོགས་རིམ་རིམ་པ་ལྔ་མཐར་ཕྱིན་སོང་སངས་རྒྱས་ག་ལ་ག་ལ་སྤྱོད་པ་བྱེད་དགོས་རེད། སྤྱོད་པ་དེ་ལ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་གང་ཡང་རུང་བ་བྱེད་དགོས་རེད། རིམ་པ་ལྔ་པ་སྤྲོས་བཅས་དང་སྤྲོས་མེད་ཤིན་ཏུ་སྤྲོས་མེད་སྤྱོད་པ་གསུམ་རྫོགས་པར་བྱས་ནས་ས། ཨ་ནི་དཔེ་མཐར་ཕྱིན་སོང་སངས་རྒྱས་འགྲོ་རན་པོ་རེད། ཨ་ནི་སངས་རྒྱས་པ་ཤོར་བ་བྱས་པ་རེད། འོ་ད་དེ་རེད། དེ་རེད་ད། རིམ་པ་ལྔ་གི་ནང་ནས་དང་པོ་དེ་ལ་བདག་བྱིན་རླབས་ཀྱི་རིམ་པ་རེད། དེ་ཆོས་ཀྱི་འཁོར་ལོ་དབུས་སུ་ཏནྟྲ་ལ་ཟེར་དུ་མ་བསྟན་གྱི་ཡོད་རེད། ད་རིམ་པ་ལྔ་དེ་མ་བཤད་ཀྱི་ཡོད་རེད། ད་དེ་མཇུག་ལ་བཤད་རྒྱུ་རེད། ཨ་ལི་སྔོན་ལ་ང་ཚོ་བསྐྱེད་རིམ་བཤད་དགོས་རེད། བསྐྱེད་རིམ་སྒོམ་རྗེས་སྒོམ་དགའ་པོ་ཚོ་ལ་སྒོམ་བཅུག་དགོས་རེད། ད་ད་གིན་བཤད་པ་ནང་བཞིན་ཕྱི་ཡི་དཀྱིལ་འཁོར་འབྱུང་བཞི་རི་རབ་དང་བཅས་པ། ནང་གི་ལུས་ཀྱི་དཀྱིལ་འཁོར་དེ་ལ་རྩ་ཁམས་སོ་སོ་ལ་པའི་འདི་རེད། ལྷ་62་ལུས་དཀྱིལ་བསྒོམ་པ། ཁམས་ཀྱི་ཆ་ཕྲ་བ་ལུས་ཀྱི་དཀྱིལ་ལྷ་ཡི་དཀྱིལ་འཁོར་དུ་བསྒོམ་པ་གཉིས་པོ་དེ་གཟབ་གཟབ་ཡག་པོ་སྒོམ། སྔགས་ཡག་པོ་བགྲང་དགོས་ཀྱི་ཡོད་རེད། དེ་སྒོམ་ཡག་དེ་ལ། ལ་རང་གི་སྙིང་ག་དེ་ཐོག་མར་ཆགས་པའི་རྩ་དེ་རེད། དེ་གི་རྩ་འདབ་བརྒྱད་རེད། རྩ་འདབ་བརྒྱད་པོ་དེ་ལ་ཕར་ཕར་བྱས་ནས་ཡུལ་24་རྩ་རེད། དེ་ལ་ཕར་ཕར་ཕར་བྱས་ནས་ཨ་ནི་རྩ་72000་ཡོད་རེད། ལུས་ཀྱི་མཐའ་ལ། དབང་པོ་སྒོ་བརྒྱད་ཀྱི་རྩ་རེད། དེ་ནས་རྩ་72000་ཡོད་རེད། གང་ག་གི་རྩ་བ་དེ་ནི་སྙིང་ག་རེད། བྱས་ཙང་རླུང་གང་ག་སྙིང་ག་ལ་བསྡུ་རོགས་བྱས་ན་རྫོགས་རིམ་གྱི་རྟོགས་པ་མཆོག་ཏུ་གྱུར་པ་དེ་སྐྱེ་ཡོང་བ་རེད། ཨ་ལས་དང་པོ་སྙིང་ག་ལ་རླུང་ཚང་མ་མ་བསྡུ་ནས་འགོ་བཙུགས་ཡོང་དུས་ནས་རྫོགས་རིམ་གྱི་རྟོགས་པ་སྐྱེ་ཡོང་བ་རེད། རྫོགས་རིམ་གྱི་རྟོགས་པ་སྐྱེ་བ་ལ་ མིག་མགོ་མིག་བསྟན་པ་ཡང་ཐིག་ཐིག་དེ་རླུང་ཚང་མ་མི་ཤིགས་པའི་ཐིག་ལེ་སྙིང་ག་ལ་བསྡུ་ཡ་དེ་རེད། མིག་མགོ་ང་རང་ཚོས་རེད་དེ། གང་ག་ལོག་གི་སྒོམ་དུས་མ་སྣ་ཡར་སྣ་གཅིག་ལ་སྒོམ་གི་འདུག་བ། དབུ་མའི་མ་སྣ་ལ་སྒོམ། ཡར་སྣ་ལ་སྒོམ་ཡ་འགྲོ། ལྟེ་བའི་ནང་ལ་སྒོམ་ཡ་འགྲོ། རྗེས་རྗེས་ལ་ཡིན་ན་སྤྲུལ་པའི་འཁོར་ལོ། འདོད་ལྷ་ལས་ཡོད་མེད་ལ་སེམས་ཞུ་རྒྱུ་ཐོག་མ་སྙིང་ག་ལ་སྒོམ་གི་ཡོད་མ་རེད། དེ་མ་སྒོམ་དགོས་ཡ་ག་རེ་རེད་ཟེར་ན། སྙིང་ག་ལ་ཐོག་མར་སྒོམ་ན། སྒོམ་གྱི་རྟོགས་པ་མ་སྐྱེས་གོང་ནས་སྲོག་རླུང་བྱས་སྨྱོ་ཡོང་དགོས་རེད། དེ་འདྲ་གི་ཉེན་ཁ་ཡོད་རེད། བྱས་ཙང་ཐབས་མཁས་པོ་བྱས་བསམ་རྒྱུ་ཉེན་ཁ་རེད་དེ། ཐབས་མཁས་བྱས་ནས་མ་སྣ་ནས་ཡར་རླུང་བཅུག་ཡིན་ནི་མར་རླུང་འདྲ་བཅུག་ས་ར་ལྟ། སྐོར་ར་བརྒྱབ་ནས། སྐོར་ར་གཡས་སྐོར་བརྒྱབ་ན་ཨ་མ་བག་ལེབ་འཚོང་མཁན། སྐོར་ར་གཡོན་སྐོར་བརྒྱབ་ན་ཨ་མ་བག་ལེབ་འཚོང་མཁན་བྱས་པ་རེད་བ་ད་དེ། དཔེར་ན་འདི་ལུས་དཀྱིལ་དེ་ཡག་པོ་སྒོམ། ཉི་མ་རེ་ལ་ཐུན་བཞི་ཙམ་བཏོན། སྔགས་ཡག་པོ་བགྲང་། མས་འདི་ནས་རྣལ་འབྱོར་པའི་རྩེ་གཅིག་ཏུ་ཡག་པོ་ཅིག་སྒོམ། ཆོ་ག་བཞིན་དུ་བྱེད་ཀྱི་ཡིན་ན། རྫོགས་རིམ་སྒོམ་དུས་ཐོག་མར་སྙིང་ག་སྒོམ་ཆོག་གི་རེད། འདི་ལ་བར་ཆད་ཡོད་མ་རེད། རྩ་ཁམས་ཚང་མ་བྱིན་གྱིས་བརླབས་ཚར་རེད། བྱིན་རླབས་གཞན་དང་མི་འདྲ་བ་བྱུང་ཡོད་རེད། སྲོག་རླུང་གི་ཉེན་ཁ་ཡོད་མ་རེད། ཡང་འདོན་ལ་མ་འདོན་སྒོམ་ལ་མ་སྒོམ་ཡིན་ནི་བྱིན་རླབས་ཡོད་མེད་གང་ཤེས་མ་འདུག་ད་ཁ་སང་ཁ་ཉིན། སྨོན་ལམ་སྒང་ལ་མར་ར་སྤྲོད་བྱས་འགྲེལ་པ་རྒྱག་རྒྱུ་མ་བྱུང་། ད་རིང་སྨོན་ལམ་དེ་བསྐྱེད་རིམ་རྫོགས་རྫོགས་བར་དུ་ཞུ་ཡག་དེ་ཐུགས་ཟིན། ད་ད་གིན་ཞུ་ཡག་གི་ནང་མཆོད་ཕུལ་ཚར་ནས་སྔགས་ཀྱི་མཆོད་པ་རེད། སྔགས་ཀྱི་མཆོད་པ་ལ་ཐལ་མོ་སྦྱར། བའི་ངོ་བོ་འདྲ་པོ་དེ་ལྷ་དེ་ཚོ་གང་ག་ལོ་རང་གི་བླ་མ། བླ་མ་རྡོ་རྗེ་འཆང་། སྤྱིར་བཏང་གི་བླ་མ་པའི་མཐར་ཐུག་རྡོ་རྗེ་འཆང་རེད། བླ་མ་རྡོ་རྗེ་འཆང་། ལྷག་པའི་ལྷ་དང་དབྱེར་མ་མཆིས་པའི་ཐུགས་བདེ་སྟོང་གི་རང་བཞིན་ཡིན་པ་ལ། དེ་ལྟ་བུའི་སྐྱབས་གནས་ཡོན་ཏན་མ་ལུས་པ་འདུས་པའི་བདག་ཉིད་དེ། སྒྲུབ་པ་པོ་གིས་པའི་རང་གི་རྩ་དང་ཁམས་རྣམས་བྱིན་གྱིས་བརླབ་པའི་ཕྱིར་དུ་ལྷ་མང་པོ་དེ་འདྲ་ཅིག་གི་སྐུ་ལ་བརྟེན་ནས་རྩ་ཁམས་སོ་སོ་དང་ངོ་བོ་དབྱེར་མེད་དུ་བཞུགས་བསྡད་པ་ལྷ་62་ཡིན། འདི་རང་ཡིན་བསམ་པ་རུ་བྱས་དད་པ་ཡག་པོ་བྱས་ལྷ་ལ་ཡ། ད་ལྷ་རྣམས་ཀྱི་ཞབས་ལ་འཇུས་མེ་ཏོག་གཏོར་ཕྱག་འཚལ་གསུངས་ཡོད་རེད། ཞབས་ལ་འཇུ་དགོས་པ་ཡིན་དུས། སྤྲོས་བསྟོད་མཆོད་བསྟོད་ལྷ་མོ་ཚོ་གི་ཞབས་ལ་འཇུས་ནས་འགྲིག་གི་ཡོད་ཀྱི་རེད་པ། ཞབས་ལ་འདུག་སེ་འཇུས་པ་ལྷ་གང་ག་ལོག་གི་ཞབས་ལ་འཇུས་པའི་མོས་པ་བྱས། ལུས་དཀྱིལ་གྱི་ལྷ་ཚང་མ་ཞབས་ལ་ཡར་ཅང་འཇུ་ས་ད་རག་གི་མ་རེད། མི་ཁོ་པའི་ནང་ལོགས་བཞུགས་ཡོད་རེད། རེད་དེ་ཡིན་ན་གཞི་ཡི་ཧེ་རུ་ཀ་ཞབས་ལ་འཇུས། ཨ་ནི་ལུས་དཀྱིལ་གྱི་ལྷ་ཚང་མ་བས་གསལ་བཏབ། ཨ་ནི་ཕྱག་འཚལ་མེ་ཏོག་གཏོར། ཨ་ནི་སྔགས་བརྗོད། སྔགས་འདོན་པ་དེ་མཆོད་པ་རེད། ཨོཾ་ཤྲཱི་མཱ་ལི་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་ཌཱ་ཀི་ནི་ཛཿ་ལ་ཤམ་རམ་སྭཱ་ཧཱ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་ཕཊ། ཨོཾ་བཛྲ་མུ་རུ་ཙཱ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཌཱ་ཀི་ནི་ཧཱུྃ་ཧཱུྃ་ཕཊ། ཨོཾ་ལཱ་མི་ཧཱུྃ་ཧཱུྃ་ཕཊ། ད་དེ་མ་དག་པོ་འདོན། ཡ་གི་རྟགས་མ་ཡབ་ཡུམ་གྱི་རྩ་སྔགས་ཚ་ལ་ཧཱུྃ་ཧཱུྃ་ཕཊ་ཡོད་ཡ་ཚོས་ཧཱུྃ་གཉིས་ཆ་རིང་པོ་རེད། ད་དེ་ནས་མར་ཤར་མ་ཚོ་ཧཱུྃ་རིང་པོ་གཅིག་དང་ཐུང་ངུ་གཅིག་གཉིས། ཧ་སྔས་མ་དེ་ལ་ཨ་ཆུང་མེད་པ་བྱས། མཇུག་མ་དེ་ལ་ཨ་ཆུང་ཡོད་པ་བྱས། དེ་འདྲ་ཡོད་རེད། སྔགས་དེ་ཚོ་དག་པོ་ཡག་པོ་བཏོན། མར་བཏོན་ནས་ལྷ་ཡོངས་རྫོགས་ཡ་མ་མ་མཐའ་ནས་ཧཱུྃ་ཧཱུྃ་ཕཊ་བྱས། དེ་ནས་བཛྲ་གུ་རུ་དང་དྲིལ་བུ་དཀྲོལ། རྐང་རྗེས་འདོན་ཡག་དེ་མཆོད་པ་ཡང་རེད། བསྟོད་པ་ཡང་རེད། མཆོད་བསྟོད་གཉིས་ཀ་རེད། སྔགས་ཀྱི་མཆོད་པ་ཡོང་ཡག་དེ་བདེ་མཆོག་གི་ཐུན་མོང་མ་ཡིན་པ་རེད། གསང་བ་འདུས་པ་དང་འཇིགས་བྱེད་སོགས་སྔགས་ཀྱི་མཆོད་པ་ཡོད་མ་རེད། སྔགས་ཀྱི་མཆོད་བསྟོད་གཉིས་ཀ་གོ་ཆོད་པ་རྐང་རྗེས་འདོན་ཡག་དེ་བདེ་མཆོག་གི་ཐུན་མོང་མ་ཡིན་པ་རེད། གཞན་པ་ཚོ་ལ་ཡོད་མ་རེད། འོ་ཡ། ད་བྱུང་ནས་འདི་ལ་རྩ་སྔགས་ལ་ཕྱི་དང་འདོན་པའི་ཕན་ཡོན་དང་རྐང་རྗེས་ཀྱི་ཕན་ཡོན་ཇི་ལྟར་ཤེས་དགོས་པ་རེད། རེད་དེ་ངས་བཤད་ཐུབ་ས་མ་རེད། བདེ་མཆོག་གི་རྩ་རྒྱུད་ལས་བདེ་མཆོག་སྒྲུབ་ཐབས་དེ་ལ་ཆིངས་14་ཡོད་རེད། གོས་དང་ཕྱག་རྒྱ་སྔགས་ལ་སོགས། ཤེས་རབ་ཡན་ལག་ཕུར་བུ་བསྐུར། ཟེར་ཡ་དེ། རྗེས་སུ་གཏོང་བ་ཨཱ་ལི་ཀཱ་ལི་ཤེས་བརྗོད་ཟེར་ཡ། རྗེས་སུ་གཏོང་བ་ཡང་དུ་ཟེར་ཡ་དེ་མར་བྱས་ནས་14་ཡོད་རེད། གསང་བ་འདུས་པ་ལ་དེ་ཉིད་40་ཡོད་རེད། བྱས་ན་དེ་ཉིད་40་དེ་ཚང་ན་ཆོ་ག་རྒྱས་པའི་ཆིངས་རེད། འདི་དེ་ཉིད་14་དེ་བདེ་མཆོག་ལ་ཚང་བ་ནང་བཞིན་རྣལ་འབྱོར་མའི་བདག་བསྐྱེད་བདེ་ཆེན་ཉེ་ལམ་དེ་ལ་ཡང་ཚང་ཡོད་རེད། ཆིངས་དེ་ཚང་ཐུབ་ན་བས་རྒྱུད་ནས་བཤད་པའི་ཆོ་ག་ཡོངས་རྫོགས་བྱུང་ཡོད་རེད། ཏོག་ཙམ་འདྲ་གི་ཡོད་མ་རེད། ཁྱེད་རང་ཚོ་བས་དབང་ཞུ་ཡོང་དུས་ག་རེ་ཁས་ལེན་དགོས་རེད། ག་རེ་ཁས་ལེན་དགོས་རེད། ཁས་ལེན་རང་གོང་བསྒྲིགས་ནས་བས་བོད་པའི་ཚོང་པ་ཐུབ་པ་ནང་བཞིན་བྱས། བོད་པའི་ཚོང་པ་ཚོས་རྩ་ཞེ་དྲག་བཙལ་ནས་གོང་བསྒྲིགས་བསྡད་ཡོད་རེད། གོང་བསྒྲིགས་ཡོད་མ་རེད། སོ་སོ་བྱུང་བཏང་གི་ཡོད་རེད། གོང་རང་ལ་བསྒྲིགས་བསྡད་ཡོད་རེད། འདོན་པ་འདོན་གི་མེད་ཟེར། བྱུང་བཏང་བསྡད་ཡོད་རེད། ང་ལ་བྱས་ཡོད་མ་རེད། གཞན་འདོན་པ་ཡག་པོ་བཏོན་ཅིག་བྱེད་རོགས་བྱས་ན་དེ་ཚོགས་རྒྱ་ཆེན་པོ་བསགས་གི་རེད་བ། ད་མཆོད་ལྷ་དེ་གི་སྤྱན་དྲངས་ཡོང་བ་གི་གྲས་ལ་མཆོད་པའི་ལྷ་མོ་ཚོ་གི་རང་རང་སོ་སོའི་ཕྱག་མཚན་ཚོ་ཁྱེར་ཡོང་། མཆོད་པའི་རྫས་དེ་ཚོ་ཁྱེར་ནས་ཡོང་། བསྟོད་པའི་ལྷ་མོ་ཚོ་གི་ཕྱག་མཚན་མེད་པ་བྱས་རྒྱན་ཡོད་པ་བྱས་དེ་འདྲའི་བསམ་གཏོང་གི་ཡིན་པ་འདྲ། ཕར་སྤྲོད་མི་དགོས་ཡིན་པ་འདྲ། ཁ་ཤས་དཔེ་ཆ་ལ་སྤྲོད་གསུངས་འདུག་དེ་ད་དཔེ་ཆ་ནས་གསུང་ཡག་དེ་ཞིག་མ་བཙགས་པ་བླ་མའི་གསུང་རྒྱུན་ད་དྲུང་ཡིག་གི་བྲིས་བཞག་པ་ཕལ་ཆེར་མེད་འདུག་མཆོད་ལྷ། ཐུགས་ཀ་ནས་སྤྲོས་པ་ཡིན་ན་ཚུར་བསྡུ་དགོས་པ་རེད་དེ། གསུང་ཡ་ལ་སྤྲོས་ནས་སྤྲོས་པས་བསྟོད་པར་མོས་ཏེ་རྐང་རྗེས་སོགས་ཀྱི་གདངས་སྙན་པོས་བསྟོད། ཨ་ནི་རང་གནས་སུ་གཤེགས་གསུང་བ་རེད། ཕར་སྤྲོས་ཡོད་ན་རང་གནས་སུ་གཤེགས་རྒྱུ་མ་རེད། ཚུར་བསྡུ་དགོས་རེད། རེད་དེ། དེ་འདྲ་ཞིག་རེད། ད་ག་རེ་བྱས་ན་མ་བྱས་ན། མཆོད་པའི་ལྷ་མོ་ཚོ་གི་རྐང་རྗེས་ཀྱི་བསྟོད་པ་ཐུབ་པའི་གདངས་སྙན་པོ་སྐད་ཡག་པོ། པའི་སྐད་སྙན་པོ་བྱས་ནས་བསྟོད་ཀྱི་ཡོད་པས། པའི་བསྟོད་པ་དེ་གསན་པ་ད་ག་བདེ་སྟོང་གི་ཡེ་ཤེས་པའི་བདེ་བ་ཐུགས་ལ་བདེ་བ་ཆེན་པོ་སྐྱེས། བདེ་སྟོང་གི་ཡེ་ཤེས་སྐྱེ་བ་དེ་དགོས་རེད། མཆོད་པ་ཕུལ་བ་ལ་བརྟེན་ནས་མཆོད་པའི་ངོ་བོ་བདེ་སྟོང་གི་ཡེ་ཤེས་སྐྱེ་བ་དགོས་རེད། ཁ་སང་ཞུ་བ་ཡིན་པ། འོ་དེ་བྱས་ཏེ། པའི་ལྷ་ཚོ་ལ་བདེ་སྟོང་གི་ཡེ་ཤེས་སྐྱེ་མོས་པ་བྱེད། རྐང་རྗེས་བསྟོད། རྐང་རྗེས་དེ་མ་གཞི་ནས་ཨ་ལེ་འོ་དེ་ཅིག་གསུངས་དང་། རྐང་རྗེས་སྟོན་མཁན་དེ་ལ་ཁ་ནས་རྐང་རྗེས་འདོན་པའི་སྐོར་དུས་པའི་ཧེ་རུ་ཀ་ལ་སོགས་པ་པའི་དཀྱིལ་འཁོར་པའི་ལྷ་ཚོགས་དེ་ཚོ་སྒྲུབ་པ་པོ་གི་ལུས་ལ་པའི་ཞུགས་ནས་འབྲལ་བ་མེད་པ་པའི་བཞུགས་ཀྱི་ཡོད་ཟེར་བ་རེད། འབྲལ་བ་མེད་པར་བཞུགས་བྱིན་གྱིས་བརླབས། ང་རང་ཚོ་བླ་མ་མཇལ་ནས་ཕྱག་འཚལ་དུས་རྐང་རྗེས་འདོན་དགོས་ཀྱི་ཡོད་རེད། སྐོར་ར་སྐོར་འགྲོ་དུས་རྐང་རྗེས་འདོན་དགོས་ཀྱི་ཡོད་རེད། དྭགས་པོ་རིན་པོ་ཆེ་སྔས་མ་བསྟན་འཛིན་མཁས་གྲུབ། ཙཱ་རི་གནས་སྐོར་ལ་ཕེབས་དུས་ཞལ་འདོན་ལམ་ཁ་ལ་ཕེབས་དུས་རྐང་རྗེས་ཤ་སྟག་གསུངས་ནས་ཕེབས་པའི་ལོ་རྒྱུས་ཡོང་། རྐང་རྗེས་ནང་ལ་སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། བདེ་མཆོག་ལ་ཕྱག་12་མ་གཏོགས་ཡོད་མ་རེད། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན་ཟེར་དུས་ཕྱག་སྟོང་ཕྲག་ལ་པའི་འོད་ཟེར་འཕྲོས་པའི་གཟུགས་སྐད་ཆ་རེ་བ་ཅིག་ཡོད་ཡིན་ཙང་དངུལ་ཆུ་དྷརྨ་བྷ་དྲའི་གསུང་ནང་ལ། དེ་ཏོག་ཙེ་ལོ་ཙཱ་བའི་འགྱུར་མ་ལེགས་པ་འདྲ། ཕྱག་ནི་སྟོང་ཕྲག་འབར་བའི་འོད་ཟེར་ཅན་ཟེར་ན་ཡག་པོ་འདུག་ཕྱག་ལ་འོད་ཟེར་སྟོང་ཕྲག་འབར་བ་ལ་བཤད་ནས་འོད་ཟེར་མང་པོ་ལ་བཤད་མཁན་དེ་གོ་བདེ་ཡག་འདུག་གསུངས། དེ་ཡག་པོ་ཞེ་དྲག་རེད་རེད། ཡག་པོ་རེད་རྒྱུ་རེད་དེ་དེ་དགོས་པ་མ་རེད། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན་ཟེར་དགོས་རེད། དུས་རྒྱུན་ད་ག་འདོན་ཆོག་རེད། ཆོག་ཡག་རྒྱུ་མཚན་ག་རེ་ཡིན་ཟེར་ན་བདེ་མཆོག་ལ་ཞལ་འབུམ་ཕྱག་འབུམ། འོ་མ་ཕྱག་བརྒྱ་སྟོང་འབུམ་པའི་དེ་འདྲ་གི་བར་གྱི་བདེ་མཆོག་སྐུ་ཡོད་རེད། རྩ་རྒྱུད་ལ་ཆ་བཞག་ནས་པའི་རྩ་བའི་རྒྱུད་ལ་ཤོ་ལོ་ཀ་པའི་འབུམ་ཁྲི་སྟོང་བྱས་པའི་རྩ་རྒྱུད་མང་པོ་ཡོད་རེད། མཁའ་འགྲོའི་གསང་མཛོད་ནང་ལ་ཡོད་རེད། དེ་འདྲ་ཡོད་ཡིན་ཙང་ཕྱག་སྟོང་ཕྲག་ལས་ལྷག་ཙམ་ཕྱག་འབུམ་ཡོད་རེད། བྱས་ན་སྟོང་ཕྲག་ཕྱག་ནི་འབར་བའི་ཅན་ལབ་ཆོག་གི་རེད། འགྱུར་མི་དགོས་གསུངས་པའི་བླ་མའི་གསུང་རྒྱུན་རེད། དེ་ང་ཚོ་འདིར་བསྒྱུར་གི་མེད། ང་ལ་འདི་ལྟར་མཆོད་བསྟོད་བྱས་རྐང་རྗེས་རྫོགས་སོང་ན། ཨ་ནི་མཆོད་བསྟོད་བྱེད་མཁན་ལྷ་མོ་ཚོ་སངས་རྒྱས་ཞིང་ཕར་གཤེགས་སོང་པའི་མོས་པ་བྱེད། དེ་ནས་སྒོམ་དགོས་རེད་ཡ། བསྐྱེད་རིམ་སྒོམ་ས་སླེབས་པ་རེད། And then now here is the time, the place to meditate on generation stage. བསྐྱེད་རིམ་ཡག་པོ་སྒོམ་ཐུབ་ན་ཞི་གནས་ལོགས་ལ་སྒྲུབ་དགོས་མ་རེད། ཞི་གནས་དེ་ཞོར་ལ་འགྲུབ་ཡོང་བ་རེད། དེ་མ་བྱས་པར་ཞི་གནས་གཅིག་པོ་ཨ་འགྲུབ་དང་ད་རེས་སང་ཉིན་ཞི་གནས་དེ་ལ་གཙིགས་སུ་བྱེད་མཁན་འདྲ་པོ་ཁ་ཤས་ཡོད་རེད། ཞི་གནས་སྒྲུབ་པ་ལ་ལྟ་རྒྱུ་གང་ཡོད། ཕྱི་རོལ་པ་གིས་སྒྲུབ་ཀྱི་རེད། ལྟ་རྒྱུ་གང་ཡོད་ཟེར་ན་ང་རང་ཚོ་མི་འཇོན་རེད། ད་མི་མ་འཇོན་མི་ལ་ལབ་རྒྱུ་གང་ཡོད། ང་རང་ཚོ་ཞི་གནས་སྒྲུབ་ཀྱི་ཡོད་མ་རེད། ཞི་གནས་སྒྲུབ་ནས་ཐར་པ་ནི་ཐོབ་ཀྱི་མ་རེད། ཞི་གནས་སྒྲུབ་སོང་དུས་ཅུང་སྐྱེ་བ་ཕྱི་མ་གཟུགས་གཟུགས་མེད་ལ་ཡང་ལྷག་མཐོང་སྒྲུབ་པ་ཡིན་ན་གཟུགས་ཁམས་ནས་ཡང་སྐྱེ་གི་རེད། གཟུགས་ཁམས་སྐྱེ་ནས་དམྱལ་བ་ནས་མར་འགྲོ་གི་རེད། ཡང་ཡིད་འགྱུར་མ་གལ་སྙིང་པོ་ཡོད་མ་རེད། ཞི་གནས་སྒྲུབ་སོང་དུས་ཅུང་ནས་ལམ་ལ་ཕར་བྱང་ཆུབ་སེམས་དང་ཇི་ལྟར་འགྱུར་ཐུབ་ན་ཨ་ནི་སྒོམ་རྒྱག་གི་ནས་སྒོམ་ལ་ཡག་པོ་ནི་ཞེ་དྲག་ཡོད་རེད། ཞི་གནས་ཏིང་ངེ་འཛིན་ཡོད་དེ་ཞི་གནས་ཏིང་ངེ་འཛིན་འགྲུབ་གི་མི་འདུག་བ། སུས་སྒོམ་ནས་འགྲུབ་གི་མི་འདུག་བ། དེང་སང་ཞི་གནས་སྒྲུབ་མཁན་མེད་ཟེར་ཧ་ལམ་ཁས་ཆོག་ལེན་ཆོག་མཁན་རེད་དེ་ཡང་མི་ཚོ་བརྩི་བ་ཟེར་གི་རེད། ང་རང་ཚོ་ཕྱོགས་ལ་གཅིག་ནི་དགེ་བཤེས། ད་ངས་མིང་ཅིག་ཚར་ཤ་ལི་ཐང་དགེ་བཤེས་ག་རེ་ཟ། ཕྱག་དཔེ་ཡག་པོ་ཅིག་རེད། ཁྱེད་བཤད་རྒྱུ་ཡོད་པས། བཀྲ་ཤིས་བསྟན་པ་ཁོང་ཚོ། ལྷ་རམས་མཉམ་འདུས་རེད་ལེ། ཨང་ཀི་དང་པོ་རེད་པ། བུ་མོ་ར་ཟེར་ར། དགེ་བཤེས་ལགས་དེ་ཕྱག་དཔེ་ཡག་པོ་ཞེ་དྲག་རེད། བཀའ་ཆོས་ཞེ་དྲག་ཞུ་བ་གནང་རེད། བླ་མ་རྡོ་རྗེ་འཆང་གི་ཞལ་སློབ་རེད། ཁོང་གིས་ཞི་གནས་སྒྲུབ་ཀྱི་ཡིན་ཟེར་བསྒྲུབས་པ་རེད། ཟླ་བ་6་གི་ག་ནས་འགྲུབ་ཡོད་མ་རེད། ཟླ་བ་8་9་10་ཅིག་བསྒྲུབས་ནས་དགོངས་སྐྱོན་བྱུང་ནས། ཨ་ནི་ན་ཚ་བྱུང་ནས་གཡུག་བཞག་དགོས་བྱུང་། ད་ལྟ་ཡང་སྐད་ཅོག་ཅོག་རུ་ཅིག་དེ་འདྲ་བསྡད་དགོས་མཁན་གྱི་དགེ་བཤེས་ཐུགས་སེམས་ཡག་པོ། ལམ་རིམ་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། ཧ་ལམ་བྱང་ཆུབ་སེམས་དཔའི་སྒྲུབ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཡོད་རེད་དེ་ཞི་གནས་འགྲུབ་ཡོད་མ་རེད། ཞི་གནས་འགྲུབ་ནས་ཕན་གི་མ་རེད། ཞི་གནས་འགྲུབ་པ་ཙམ་གྱིས་འགྲིག་གི་མ་རེད། ཡང་འགའ་ཤས་ཀྱིས་དྲན་པ་ཉེར་བཞག་སྒོམ་གི་ཡིན་ཟེར་མཁན་ཡོང་གི་འདུག་བ། དྲན་པ་ཉེར་བཞག་འགྲུབ་གི་མ་རེད། དྲན་པ་ཉེར་བཞག་འགྲུབ་ནས་ཞི་གནས་ལས་ལྷག་ཙམ་ཅིག་གིས། ཐེག་པ་གསུམ་པོ་གང་རུང་གི་ཚོགས་ལམ་འགྲུབ་པ་རེད། ཚོགས་ལམ་ནི་མ་གཏོགས་དྲན་པ་ཉེར་བཞག་ཡོད་མ་རེད། དྲན་པ་ཉེར་བཞག་འདི་རེད་བ། སྡེ་ཚན་བདུན་ནི་གོ་རིམ་བཞིན། ལས་ནི་དང་པོ་བ་དག་དང་། ངེས་འབྱེད་ཆ་མཐུན་རྣམས་དང་ནི། སྒོམ་དང་མཐོང་ལ་རབ་ཏུ་ཕྱེ། སྡེ་ཚན་བདུན་ཁ་སང་ང་ཚོ་བཤད་ཡིན་པ་ཡ་གི། ཨོ། བྱང་ཕྱོགས་37། ཨ་ལི་དེ་སོང་གི། བྱང་ཕྱོགས་37་ཟེར་ཡ་དེ་སྡེ་ཚན་བདུན་རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི་དེ། རྣམ་བྱང་དབང་པོ་ལྔ། སྟོབས་ལྔ། བྱང་ཕྱོགས་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་སྡེ་ཚན་བདུན་འདུག་ད་སྡེ་ཚན་བདུན་པོ་དེ་ལས་ནི་དང་པོ་བ་དག་དང་། ཐེག་པ་གསུམ་ཚོགས་ལམ་བྱས། ངེས་འབྱེད་ཆ་མཐུན་རྣམས་དང་ནི། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བྱས། ཨ་ནི་སྒོམ་དང་མཐོང་ལ་རབ་ཏུ་ཕྱེ། བྱང་ཕྱོགས་ཡན་ལག་དེ་སྒོམ་ལམ་ནང་ལ་བཞག་འཕགས་ལམ་ཡན་ལག་དེ་མཐོང་ལམ་ནང་ལ་བཞག་སྒོམ་ལམ་དེ་ལྟག་མ་རེད། སྒོམ་དང་མཐོང་ལ་རབ་ཏུ་ཕྱེ་ཟེར་བ་དེ་རེད། ད་དེ་ནི་མ་གཏོགས་ཐོག་མ་ཐོབ་ཡག་དེ། ད་མི་སློབ་ལམ་ལ་གང་ག་ཡོད་རེད། དང་ཐོག་མ་ཐོབ་ས་ས་མཚམས་རེད། དྲན་པ་ཉེར་བཞག་ཚོགས་ལམ་ཐོབ་གི་རེད། དེ་ནི་ཡར་བྱས་ནས་དགྲ་བཅོམ་པ་ཚོ་ལ་ཡོད་རེད། ཡང་དག་སྤོང་བ་བཞི་པོ་དེ་སྦྱོར་ལམ་དྲོད་ནས་ཐོབ་གི་རེད། དེ་ནས་ཡར་ཡོད་རེད། ད་ག་ནང་བཞིན་ཡང་དག་སྤོང་བ་ཡང་དག་སྤོང་མ་ཟད་དྲན་པ་ཉེར་བཞག་བཞི་ཡང་དག་སྤོང་བ་བཞི་བྱས། ད་རྫུ་འཕྲུལ་རྐང་པ་བཞི་དེ་སྦྱོར་ལམ་འདི་རེད། རྩེ་མོ་ནས་ཐོབ་གི་རེད། དད་པའི་དབང་པོ་ལྔ་པོ་དེ་སྦྱོར་ལམ་བཟོད་པ་ནས་ཐོབ་གི་རེད། སྟོབས་ལྔ་པོ་དེ་སྦྱོར་ལམ་ཆོས་མཆོག་ནས་ཐོབ་གི་རེད། དེ་ནི་ཡ་བརྒྱད་ཡོད་རེད། ད་འཕགས་ལམ་ཡན་ལག་བརྒྱད་པོ་དེ་མཐོང་ལམ་ཐོབ་དུས་ཐོབ་པ་རེད། མཐོང་ལམ་ཐོབ་མཁན་ད་ག་ནས་ཡོང་བ་དེང་སང་ཡོད་མ་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་དགོས་རེད། མཐོང་སྤང་སྤོང་བའི་འཕགས་ལམ་ཐོབ་དགོས་རེད། དེ་རྩོད་དུས་ཀྱི་དུས་ལ་ཁག་པོ་ཡོད་རེད། ད་ད་རེས་སང་ཉིན་རྩོད་དུས་རེད། ད་བྱང་ཕྱོགས་ཡན་ལག་དེ་སྒོམ་ལམ་ན་ཐོབ་དགོས་རེད། དེ་ཡ་བརྒྱད་མ་གཏོགས་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ཨ་ལས་ཞི་གནས་འདྲ་པོ་ཅིག་སྒོམ་གི་ཡིན་ན། ལམ་མ་ཞུགས་ནས་ཐོབ་གི་རེད། ཏིང་ངེ་འཛིན་ཞི་གནས་ཏིང་ངེ་འཛིན་དེ་ལམ་མ་ཞུགས་ནས་ཐོབ་གི་རེད། ཕྱི་རོལ་པ་གིས་ཐོབ་གི་རེད། སྐྱ་སེར་མེད་སུ་ཡིས་བསྒོམས་ནས་ཐོབ་གི་རེད། རེད་དེ་བསྒོམས་ནས་སྒོམ་སྟངས་དེ་དེང་སང་སྒོམ་སྟངས་ནང་བཞིན་མ་རེད། མ་རེད་དེ་ད་ད་རེས་ཨ་ལས་ཞི་གནས་སྒོམ་སྟངས་དེ་བཤད་ན། བསྐྱེད་རིམ་སྒོམ་སྟངས་དང་གཅིག་པ་རེད། བསྐྱེད་རིམ་སྒོམ་དུས་ཡང་ཞི་གནས་ནང་བཞིན་བྱས་སྒོམ་གི་ཡིན་ན་སྤུས་དག་པོ་ཞེ་དྲག་ཡིན་མགྱོགས་པོ་འགྲོ་གི་རེད། བསྐྱེད་རིམ་ནང་བཞིན་ཞི་གནས་ནང་བཞིན་མ་ཡིན་པ་བསྐྱེད་རིམ་ཡང་ཐུན་ཐུན་སྒོམ་ཡང་ཐུན་མཚམས་ལ་འགྲོ་བྱེད་ཀྱི་ནས་ཞི་གནས་དེ་ལམ་སང་ཐོབ་གི་མ་རེད་དེ་བསྐྱེད་རིམ་ད་ཕན་གི་རེད། སྒོམ་གི་རེད། ཨ་ལས་ངས་དེ་ད་ད་རིང་ཡོང་ཡོང་མི་འདུག་ད་སང་ཉིན་ནས་བཤད་རྒྱུ་བྱས། ཞི་གནས་བསྒོམས་ནས་འགྲུབ་ན་ནི་ཡོན་ཏན་ཆེན་པོ་རེད། ཞེ་དྲག་ཕན་ཐོགས་ཡོད་རེད། ཞི་གནས་བསྒོམས་ནས་ཞི་གནས་དངོས་གཞི་མ་འགྲུབ་པ་བྱས་ཤི་སོང་ན་དུད་འགྲོ་ལ་སྐྱེ་གི་རེད། ད་ཡ། སྐྱེ་བ་ཕྱི་མ་ལྐུགས་པ་རེད་པ་དེ་འདྲ་ལ་སྐྱེ་གི་ཡོད་རེད། ཁོ་བསམ་བློ་ཡ་མ་ག་གེ་མ་གཏོང་བ་བྱས་ནས་དམིགས་པ་གཅིག་རང་ལ་བསམ་བློ་གཏོང་། དམིགས་པ་དེ་ལ་ནི་གེ་ཡོད་མ་རེད། མཁས་པའི་དམིགས་པ། ཆད་པའི་དམིགས་པ། སྐྱེས་པ་རྣལ་འབྱོར་གྱི་དམིགས་པ། ཉོན་མོངས་རྣལ་འབྱོར་གྱི་དམིགས་པ་ཟེར་ཡ་དེ་ཚོ་ཡོད་མ་རེད། རྡོ་དང་ཤིང་འདྲ་པོ་དང་དེ་འདྲ་རྡེའུ་འདྲ་པོ་དེ་འདྲ་ལ་དམིགས་སྒོམ་བསྡད་ཀྱི་རེད་དེ། བྱས་ན་ཁོ་ལ་དགེ་བ་ཟེར་གེ་ཡོད་མ་རེད། སོ་སོར་རྟོག་པའི་ཤེས་རབ་བྱིང་རྒོད་གཉིས་བཀག་དགོས་ཡིན་ཙང་བསམ་བློ་འཁོར་རྒྱུ་གང་ག་བཀག་བཞག་པ་རེད། དེ་བཀག་པ་ཡིན་ཙང་ལྐུགས་པ་ཡོང་ཡག་གི་རྒྱུ་རེད་གི་ཡོད་རེད། ཏིང་ངེ་འཛིན་དངོས་གཞི་འགྲུབ་སོང་ན་དེ་ནི་གཞི་ནས་ཏིང་ངེ་འཛིན་གྱི་ཕན་ཡོན་ཡོད་རེད། ཨ་ནི་ལྷག་མཐོང་འགྲུབ་ཆོག་གི་རེད། བདག་གིས་ཇི་སྙེད་བསགས་པའི་ཁྱད་པར་གྱི་བསམ་བློ་བསམ་དང་། རིང་དུ་སྲིད་ཀྱི་ཤོག། སངས་རྒྱས་ཞིང་དུ་མི་འདའ།